ཀུན་ཤེས་པ་ཉིད་ཀྱི་སྐབས་ལ་བཤད་པའི་སྐབས་སུ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དཔྱད་པ་ལ་རྟོགས་པའི་ལུགས་དགག་དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་འགལ་དམིགས་ཀྱི་གནད་ངོས་བཟུང་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། དང་པོ་གོང་དུ་སོང་ནས་གཉིས་པ། དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་པ་དང་ལོག་རྟོག་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས། གཉིས་པ་ལོག་རྟོག་དགག་པའི་སྐབས་རེད། དེ་ལ་མདོ་སྨད་ཀྱི་ཐལ་འགྱུར་18ཡོད་པའི་ནང་ནས། ད་འདི་མདོ་སྨད་ཀྱི་ཐལ་འགྱུར་18དེ་མངོན་རྟོགས་རྒྱན་ལ་དེ་ཞིབ་ཆ་བྱས་དེ་ནས་ངེས་པོ་ཡོད་པ་ཡིན་ན་ཨ་ནི་མདོ་སྨད་ཀྱི་ཐལ་འགྱུར་ཏན་ཏན་སྒོ་ནས་འགྲོ་གི་ཡོད་རེད། གང་ལྟར་དམ་བཅའ་དེ་དེ་ནས་ཕྱོགས་སྔའི་འདོད་པ་བཤད་པའི་སྐབས་སུ་བདེན་འཛིན་ཡིན་ན་ཉོན་སྒྲིབ་ཡིན་པས་ཁྱབ། དབང་ཤེས་ལྔ་གི་ཡུལ་ལ་བདེན་གྲུབ་སྣང་། དེ་འདྲའི་བདེན་སྣང་དེ་ཤེས་སྒྲིབ་ཡིན། དེ་འདྲ་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་པ་ཡིན། ས་བདུན་པ་མན་ཆད་དུ་ཤེས་སྒྲིབ་སྤོང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ས་བདུན་པ་མན་ཆད་དུ་བདེན་འཛིན་ས་བོན་བག་ཆགས་དང་བཅས་པ་ཡོད་དུས་དེ་ཚོ་སྤོང་དགོས་ཀྱི་རེད། དེ་ནི་ཤེས་སྒྲིབ་ཀྱི་མ་མཐའི་ཤེས་སྒྲིབ་སྤོང་པའི་མ་མཐའི་ས་མཚམས་ས་བརྒྱད་པ་ནས་འགོ་བཙུགས་དགོས་ཟེར་བ་རེད། ད་འདི་ལ་མངོན་རྟོགས་རྒྱན་གྱི་དབུ་བཤད་པའི་དོན་བསྒྲིགས་ནས་ཐལ་འགྱུར་18བཏང་པ་རེད། དེ་ཞིབ་ཆ་བྱས་པ་ཡིན་ན་ཐལ་འགྱུར་འདི་ཚོ་ལན་རྩ་བ་ནས་འཕྲོད་མི་ཐུབ་པའི་ཐལ་འགྱུར་འདྲ་རེད། འདི་གི་རྩ་བ་འདྲ་བོ་དེ་རེད། ཐལ་འགྱུར་གྱི་རྩ་བ་འདི་ལ་དེ་ནས་ལྷན་པ་བརྒྱབ་དགོས། ལྟ་གྲུབ་དེ་ཚོ་ལྷན་པ་བརྒྱབ་སོང་བ་ཡིན་ན་དེ་ནི་གཡོ་ཐུབ་ཡ་མེད་པ་རེད། དེ་འདྲ་18ཡོད་པ་ནང་ནས་ད་ལྟ་དགུ་གོང་དུ་སོང་ནས་ད་ཐལ་འགྱུར་10པ་དེ་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་ཤེས་སྒྲིབ་ཡིན་ནམ་ཉོན་སྒྲིབ་ཡིན། ད་གཟུང་འཛིན་གྱི་རྣམ་པར་རྟོག་པ་ཟེར་ནམ་རྒྱུན་ང་ཚོས་གཟུང་རྟོག་གཉིས་དང་འཛིན་རྟོག་གཉིས་དེ་རེད། ཀུན་ཉོན་གཟུང་རྟོག་དང་རྣམ་བྱང་གཟུང་རྟོག་རྫས་འཛིན་རྟོག་པ་དང་བཏགས་འཛིན་རྟོག་པ་ཟེར་འདི་བཞི་དེ་རེད། འདི་ལ་མཐོང་སྤང་ཡིན་པ་གཅིག་དང་སྒོམ་སྤང་ཡིན་པ་གཉིས་ཡོད་རེད། མཐོང་སྤང་ཡིན་པ་དེ་ཚོ་ཡང་ཤེས་སྒྲིབ་རེད་ལ་སྒོམ་སྤང་ཡིན་པ་དེ་ཚོ་ཡང་ཤེས་སྒྲིབ་ཡོད་རེད། ཡིན་ན་ཡང་རྗེ་རིན་པོ་ཆེ་གིས་ཤེས་སྒྲིབ་དེ་ས་བདུན་པ་མན་ཆད་ཀྱིས་སྤོང་ཐུབ་ཀྱི་མ་རེད་ཟེར་དུས། ད་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་དེ་ཚོ་ཤེས་སྒྲིབ་ཉོན་སྒྲིབ་གང་ཡིན་ཐག་མ་ཆོད་པར་ཆགས་སོང་བ་རེད། དེ་ལ་སྐད་ཆ་དྲིས་པ་རེད། དངོས་གནས་བྱས་ན་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་དེ་ཚོ་མཐོང་ལམ་ཡེ་ཤེས་ཀྱི་སྤང་བྱ་ཤེས་སྒྲིབ་རེད་དེ། ཤེས་སྒྲིབ་ས་བརྒྱད་པ་ནས་འགོ་བཙུགས་ཡོད་ཟེར་སྤང་ཡས་ལ་དེ་ནི་རྙོག་དྲ་དེ་ཐོན་སོང་བ་རེད། དེ་ཡིན་དུས་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཨ་ནི་ཁྱེད་རང་ལུགས་ལ་ཤེས་སྒྲིབ་ཡིན་ཟེར་གྱི་ཡིན་ནམ། ཡང་ན་ཉོན་སྒྲིབ་ཡིན་ཟེར་གྱི་ཡིན་ཟེར་བ་རེད། ཤེས་སྒྲིབ་རེད་ལབ་ན་ཡང་མདོ་སྨད་ཀྱི་ཐལ་འགྱུར་ཡོང་གི་རེད། ཉོན་སྒྲིབ་རེད་ལབ་ན་ཡང་མདོ་སྨད་ཀྱི་ཐལ་འགྱུར་ཡོང་གི་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཤེས་སྒྲིབ་ཡིན་ཟེར་ནས་ཁས་བླངས་པ་ཡིན་ན། ཨ་ནི་མདོ་སྨད་ཀྱི་ཐལ་འགྱུར་འདི་ཡོད་རེད་ཟེར། དེ་ཆོས་ཅན། དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཐལ། ཤེས་སྒྲིབ་ཡིན་པའི་ཕྱིར་ཟེར་དུས། དེ་ཆོས་ཅན་ཟེར་དུས་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་ཆོས་ཅན། དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཐལ་ཟེར་དུས། ས་བརྒྱད་པ་དགུ་པ་10པ་གསུམ་གྱི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཐལ། ཁྱོད། ཆོས་ཅན་ཁྱོད། དྲི་བ་དང་པོ་ལྟར་ཤེས་སྒྲིབ་ཡིན་པར་ཁས་བླངས་པའི་ཕྱིར། ཁྱབ་པ་ཁྱེད་རང་གིས་ཁས་བླངས་པ་རེད། དེ་ནས། ཤེས་སྒྲིབ་ཡིན་ན་དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པས་ཁྱབ་པ་ཁྱེད་རང་གིས་མ་མཐའི་ས་མཚམས་བཞག་པའི་སྐབས་སུ་ཁས་བླངས་སོང་། ད་ཐལ་འགྱུར་དང་འདོད་ལན་མ་གཏོགས་རྟགས་མ་གྲུབ་ལབ་ས་མེད་པ་རེད། མ་ཁྱབ་ལབ་ས་མ་རེད། འདོད་ལན་གཅིག་པུ་མ་གཏོགས་སྤྲད་ས་མེད་པ་རེད། འདོད་ན་ཟེར་དུས་དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན་ཆོས་ཅན་རང་འཇགས་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཆོས་ཅན། སྒོམ་སྤང་ཡིན་པར་ཐལ། དག་སའི་ཡེ་ཤེས་ཀྱི་སྤང་བྱ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཧ་ཅང་ཐལ་འགྲོ་གི་རེད། ཁོ་སྤང་བྱ་མཐོང་སྤང་རེད་དེ་རེད། དེ་མ་བྱུང་བ་རེད་ཟེར་རྒྱུ་རེད། ད་འདི་ལ་ད་ནང་བཞིན་སྐྱོན་གཞན་སོང་། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཤེས་སྒྲིབ་ཡིན་པར་ཁས་བླངས་ན་སྐྱོན་གཞན་ཡང་ཡོད་རེད་ཟེར་ཏེ་ཐལ་འགྱུར་11པ་དེ་སླེབས་པ་རེད། དེ་ཆོས་ཅན་ཟེར་ན་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཆོས་ཅན། ས་གཉིས་པའི་ཡེ་ཤེས་དེས་ཁྱོད་མ་སྤངས་པར་ཐལ་ཟེར་དུས། ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་ཁྱོད་མ་སྤངས་པར་ཐལ་ཟེར་བ་རེད། ཡིན་ན་ཡང་གོ་བ་སྒྲུབ་ལེན་འགྲོ་དུས། དེ་ནས་ས་གཉིས་པའི་ཡེ་ཤེས་དེ་ཁྱོད་མ་སྤངས་པར་ཐལ་ཏེ། དེ་ནས་ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་རྣམ་པར་རྟོག་པ་བཞི་པོ་དེ་སྤངས་པ་སྔོན་དུ་མ་སོང་བར་ཐལ་ཟེར་བའི་དོན་དག་རེད། དེ་མིན་ན་རྟགས་གསལ་དེ་ལ་ཤུགས་མེད་པ་ཆགས་འགྲོ་གི་རེད། ཡང་ན་ནི། དེའི་ཚབ་ལ་ས་གཉིས་པའི་ཡེ་ཤེས་ཚབ་ལ་ས་དང་པོ་ལབ་ན་ཡང་རུང་བ་ཙམ་རེད། འདི་ལ་ད་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བཞི་པོ་དེ་ཆོས་ཅན། ས་གཉིས་པའི་ཡེ་ཤེས་དེ་ཁྱོད་མ་སྤངས་པར་ཐལ་ཏེ། ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་རྣམ་རྟོག་བཞི་པོ་ཁྱོད་སྤངས་པ་སྔོན་དུ་མ་སོང་བར་ཐལ་ཟེར་བ་རེད། ཆོས་ཅན། མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་ཤེས་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ཁྱབ་པ་ཁས། ཁྱབ་པ་ཁས་བླངས་སར་ཤེས་སྒྲིབ་ཡིན་ན་ས་གཉིས་པའི་ཡེ་ཤེས་དེ་གིས་དེ་ནི་སྤངས་པ། ཤེས་སྒྲིབ་ཡིན་པར་ཁས་བླངས་ན་ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་སྤངས་པ་སྔོན་དུ་སོང་བ་མེད་པས་ཁྱབ་པ་རེད་ཟེར། ཁྱབ་པ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། ད་འདོད་ན་ཟེར་དུས་ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་སྤངས་པ་སྔོན་དུ་མ་སོང་བར་ཐལ་ཟེར་བ་ལ་འདོད་དོ་ཟེར་བ་ཡིན་ན། དེ་ནི་སྐྱོན་འདི་ཡོད་རེད། འོ་ན་ས་གཉིས་པའི་བྱང་སེམས་སྒོམ་ལམ་པ་ཆོས་ཅན་ཟེར་བ། ད་ཡང་འདི་ལ་ཁྱོད་བྱང་སེམས་སྒོམ་ལམ་པ་མིན་པར་ཐལ་ཟེར་ལ་ཏོག་ཙམ་བླུག་དགོས་ས་རེད། ས་གཉིས་པའི་བྱང་སེམས་སྒོམ་ལམ་པ་ཆོས་ཅན། ཁྱོད། སྔར། མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ། མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་ཕར་སྤངས་ནས། གནས་ལུགས་ངོ་བོ་ཡེ་དག་ཆོས་དབྱིངས་གསར་དུ་མཐོང་ཚར་བ་རྒྱུན་ལྡན་དུ་སྒོམ་པར་བྱེད་མཁན་གྱི་བྱང་སེམས་སྒོམ་ལམ་པ་མ་ཡིན་པར་ཐལ། དེ་ནི་འདོད་པ་དེའི་ཕྱིར་ཟེར་ན། དེ་ནི་ས་གཉིས་པའི་ཡེ་ཤེས་དེས་སྤང་བྱ་གཟུང་འཛིན་རྣམ་རྟོག་བཞི་པོ་དེ་སྤངས་པ་སྔོན་དུ་མ་སོང་བར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་དེ་ལབ་ན་དེ་ཐལ་འགྱུར་དེ་ལ་རྟགས་གསལ་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདི་ལ་ཁྱོད་བྱང་སེམས་སྒོམ་ལམ་མིན་པར་ཐལ་ཟེར་དུས་ཆོས་ཅན། ཁྱོད་སྔར་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་སྤང་བྱ་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་ཕར་སྤངས་ནས་གནས་ལུགས་ངོ་བོ་ཡེ་དག་གི་ཆོས་དབྱིངས་གསར་དུ་མངོན་སུམ་དུ་མཐོང་ཚར་བ་དེ་རྒྱུན་ལྡན་དུ་སྒོམ་པར་བྱེད་མཁན་གྱི་བྱང་སེམས་སྒོམ་ལམ་པ་མ་ཡིན་པར་ཐལ། འདོད་པ་དེའི་ཕྱིར་ཟེར་ན་ས་གཉིས་པའི་ཡེ་ཤེས་དེས་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་སྤངས་པ་སྔོན་དུ་མ་སོང་བར་ཁྱེད་རང་གིས་འདོད་པ་དེའི་ཕྱིར་ཟེར། དེ་ནི་སྤང་བྱ་དེ་མ་སྤངས་ན་དེ་ནི་དེ་ལ་སྒྲིབ་བསྡད་པའི་ཆོས་དབྱིངས་དེ་གསར་དུ་མཐོང་ཡ་མེད་པ་རེད། གསར་དུ་མཐོང་ཡ་མེད་ན་གསར་དུ་མཐོང་ཚར་བ་དེ་རྒྱུན་ལྡན་དུ་སྒོམ་པར་བྱེད་པ་དེ་ཡོང་གི་ཡོད་མ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད་དེ། ཐལ་འགྱུར་11པ་དེ་རེད། ད་ཕྱི་མ་ལྟར་ན་ཟེར་དུས་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་དྲི་བ་ཕྱི་མ་ལྟར་ཉོན་སྒྲིབ་ཡིན་པར་ཁས་བླངས་ན་ཡང་སྐྱོན་ཡོད་ཟེར་བ་རེད། དེ་ནི་ཧ་ཅང་ཐལ་འགྲོ། མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དེ་དྲི་བ་གཉིས་པ་ལྟར་ཤེས་སྒྲིབ་ཡིན་མ་ཉོན་སྒྲིབ་ཡིན་ཁས་བླངས་པ་ཡིན་ན་ཡང་སྐྱོན་ཡོད་རེད་ཟེར་བ་རེད། དེ་ནི་ཐལ་འགྱུར་12པ་དེ་རེད། ཉན་ཐོས་མཐོང་ལམ་འོ་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ། དེ་བཞིའི་ས་བོན་ཟེར་ན། མཐོང་སྤང་གཟུང་འཛིན་རྣམ་རྟོག་དེ་བཞིའི་ས་བོན་དངོས་སུ་སྤོང་ནུས་ཀྱི་གཉེན་པོ་ཡིན་པར་ཐལ་ཟེར་བ་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་བཞི་མཐོང་སྤང་སུ་གྱུར་པའི། མཐོང་སྤང་སུ་གྱུར་པ་ཟེར་ན། མཐོང་སྤང་ཡིན་པའི་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ག་རེ་ཟེར་ན། སྒོམ་སྤང་ཡིན་པའི་ཉོན་སྒྲིབ་དེ་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་གྱིས་སྤང་ཐུབ་ཀྱི་མ་རེད་དེ། མཐོང་སྤང་ཡིན་པའི་ཉོན་སྒྲིབ་ཡིན་ན་དེ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་སྤོང་ཐུབ་པས་ཁྱབ་པ་རེད་དེ་རེད། བྱས་ཙང་འདི་བཏང་པ་རེད། བྱས་ཙང་དྲི་བ་ཕྱི་མ་ལྟར་ཡིན་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་བཞིའི་ས་བོན་དངོས་སུ་སྤོང་དངོས་སུ་བཅོམ་ནུས་ཀྱི་གཉེན་པོ་ཡིན་པར་ཐལ་ཟེར། གཉེན་པོ་ཡིན་པར་ཐལ། དེ་ནས་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་དེ་བཞི་དེ་བཞི་པོ་མཐོང་སྤང་སུ་གྱུར་པ་དང་མཐོང་སྤང་ཡིན་པའི་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་དེ། དེ་བཞིའི་ས་བོན་དངོས་སུ་སྤོང་ནུས་པར་ཐལ། འདོད་དོ་ཟེར་བ་ཡིན་ན། ཨ་ནི་སྐྱོན་དེ་དེ་མཐོང་ལམ་རྩེ་སྦྱོར་ཐལ་ལོ། དེ་ཟེར་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་རེད། ཆོས་ཅན་ལ་བཞག་ནས་དེ་མཐོང་ལམ་རྩད་ཆོད་དུ་ཐལ་ལོ་ཟེར་དུས། ཨ་ནི་འོ་ན་འདོད་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ད་མཐོང་ལམ་རྩེ་སྦྱོར་ཡིན་པར་ཐལ། དེ་ནས་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་བདེན་བཞིའི་ས་བོན་དངོས་སུ་སྤོང་ནུས་ཀྱི་གཉེན་པོ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ། འདོད་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། དེ་ནི་སྦྱིན་སོགས་ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་ལྔ་ལྔ་ཚང་བའི་ཉམས་ལེན་མངོན་དུ་གྱུར་པའི་སྒོ་ནས་མཐོང་སྤང་གི་དངོས་གཉེན་བྱེད་པའི་བར་ཆད་མེད་ལམ་ཡིན་པར་ཐལ། འདོད་པའི་ཕྱིར། འདོད་ན་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། བྱང་སེམས་འཕགས་པའི་རྒྱུད་ཀྱི་དེ་ནི་ཉམས་ལེན་ཡིན་པར་ཐལ། འདོད་པའི་ཕྱིར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། མཐོང་ལམ་རྩེ་སྦྱོར་ཟེར་དེ་འདི་རེད། སྦྱིན་སོགས་ཕར་ཕྱིན་རེ་རེའི་ཉམས་ལེན་ནང་དུ་ཕར་ཕྱིན་གཞན་ལྔ་ལྔ་ཚང་བར་ཉམས་སུ་ལེན་པའི་ཉམས་ལེན་དངོས་སུ་ཡོད་པའི་སྒོ་ནས་སྤང་བྱ་མཐོང་སྤང་གཟུང་འཛིན་གྱི་རྣམ་རྟོག་བཞི་པོ་དངོས་སུ་སྤོང་མཁན་གྱི་བར་ཆད་མེད་ལམ་དེ་ལ་མཐོང་ལམ་རྩེ་སྦྱོར་ཟེར་དགོས་རེད། དེ་ཡིན་པར་ཐལ་ལོ་ཟེར་དགོས་རེད། དེ་ཐལ་འགྱུར་12པ། ད་དེ་ནས་ཐལ་འགྱུར་13པ་དེ་ཡང་། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཟེར། འདི་བརྒྱ་རྩ་བརྒྱད་ཆགས་འགྲོ་གི་རེད། ག་རེ་ཟེར་ན། དེ་ནས་གཟུང་རྟོག་ལ་དགུ། གཟུང་རྟོག་གཉིས་ལ་18། འཛིན་རྟོག་གཉིས་ལ་18བྱེད་དུས་36རེད། དེ་ཁམས་གསུམ་ལ་བགོ་འགྲོ་དུས་108ཆགས་འགྲོ་གི་རེད། བྱས་ཙང་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཆོས་ཅན་ཟེར་བ་རེད། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་གིས། ཁྱོད་མ་སྤངས་པར་ཐལ། ཁྱོད་སྤངས་པ་སྔོན་དུ་མ་སོང་བར་ཐལ་ཞེས་པའི་གོ་བ་རེད། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་ཆོས་ཅན། ཐེག་ཆེན་མཐོང་ལམ། སྐད་ཅིག་གཉིས་པ་ལྟ་བུ་རེད། ཐེག་ཆེན་མཐོང་ལམ། དེ་ནས། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་གིས། ཁྱོད་མ་སྤངས་པར་ཐལ་ཟེར་ན། ཐེག་ཆེན་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་པོ་སྤངས་པ་སྔོན་དུ་མ་སོང་བར་ཐལ་ཟེར་བའི་དོན་རེད། ག་རེ་ཟེར་ན། ཆོས་ཅན། ཁྱོད་ཤེས་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཁྱོད་ཤེས་སྒྲིབ་ཡིན་ན། དེ་ནི་སྤངས་པ་སྔོན་དུ་མ་སོང་བའི་ཁྱབ་པ་ཡང་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། དེ་དེ་འདྲ་ཅིག་མ་ལབ་ན་རྣམ་གྲོལ་ལམ་གྱིས་སྤང་གི་མ་རེད། མ་སྤངས་པར་ཐལ་ཟེར་བའི་ས་ཡོད་པ་ཡིན་དུས་སྤངས་པ་སྔོན་དུ་མ་སོང་བར་ཐལ་ཞེས་པའི་གོ་བ་འདྲ་བོ་རེད། བྱས་ཙང་དེ་ཡིན་དུས་མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པ་བརྒྱ་རྩ་བརྒྱད་པོ་ཆོས་ཅན། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་གིས་ཁྱོད་མ་སྤངས་པར་ཐལ་ཟེར་ན། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་བརྒྱ་རྩ་བརྒྱད་པོ་ཁྱོད་སྤངས་པ་སྔོན་དུ་མ་སོང་བར་ཐལ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར། ཁྱབ་པ་ཁེགས། ད་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་ཡིན་ན། ཨ་ནི། དེར་སྐྱེས་པ་ན་ཟེར་པ་ཆད་པ་རེད་གསུངས་མཁན་རིན་པོ་ཆེ། དེ་སྐྱེས་པ་ན། དེ་སྐྱེས་པ་ན་འདོད་པ་དང་གཟུགས་དང་གཟུགས་མེད་པའི་ཁམས་ཀྱི་དབྱེ་བས་ཞེས་སོགས་ཀྱི་གཞུང་གི་སྐབས་སུ། མཐོང་སྤང་གཟུང་འཛིན་གྱི་རྣམ་པར་རྟོག་པའི་བརྒྱ་རྩ་བརྒྱད་པོ་དེ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་ལ་གནས་པའི་གང་ཟག་གིས་སྤངས་པ་སྔོན་དུ་སོང་བ་རེད་ཅེས་གསུངས་པ་དང་དངོས་སུ་འགལ་ལོ་ཟེར་བ་རེད། ཐལ་འགྱུར་13པ་དེ་རེད། དེ་ནས་ཐལ་འགྱུར་14པ། ཡང་། འགྲེལ་པ་དོན་གསལ་སྐད་ཅིག་རེད། མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་ཟེར་ན། མཐོང་ལམ་ཐོབ་པའི་འཕགས་པ་ཟེར་བ་རེད། མཐོང་བའི་ལམ་ཐོབ་པའི་རྣལ་འབྱོར་པ་སྟེ། ཐེག་ཆེན་མཐོང་ལམ་ཐོབ་པའི་རྣལ་འབྱོར་པ་དེ་ཟེར་ན། ཐེག་ཆེན་མཐོང་ལམ་ཐོབ་པའི་བྱང་སེམས་འཕགས་པ་དེ། དེ་ནི་མཐོང་སྤང་དེ་ཉོན་མོངས་པ་སྒྲིབ་པའི་འཇིགས་པ་ཡོད་མ་རེད་ལ། མཐོང་སྤང་ཤེས་བྱའི་སྒྲིབ་པའི་འཇིགས་པ་ཡང་ཡོད་མ་རེད་ཞེས་པའི་སྐབས་ལ་བསྟན་པའི་ཤེས་སྒྲིབ་དེ་ཆོས་ཅན་ཟེར་བ་རེད། དེ་ནི་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ལ། ཐེག་ཆེན་མཐོང་ལམ་ཁྱད་པར་ལམ་ཟེར་དུས། འདི་ཟེར་གྱི་འདུག་བ། ད་མཐོང་ལམ་སྐད་ཅིག་གཉིས་པ་རྣམ་གྲོལ་ལམ་གྱི་མཇུག་ཏུ། མཉམ་གཞག་ལས་མ་ལངས་པར་རྣམ་ཐར་བརྒྱད་དང་མཐར་གནས་ཀྱི་སྙོམས་འཇུག་དགུ་ལ་ལུགས་མཐུན་དང་ལུགས་ལྡོག་གང་རུང་དུ་སྙོམས་པར་འཇུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ། དེ་ནི་ཐེག་ཆེན་མཐོང་ལམ་ཁྱད་པར་གྱི་ལམ་སོགས་ཐེག་ཆེན་གྱི་མཐོང་ལམ་ཁྱད་པར་ལམ་ཟེར་དེ་རེད། ད་དེ་འོག་ལ་ཡོང་གི་རེད། རྩེ་སྦྱོར་བཤད་པའི་སྐབས་ལ། འདི་རྩེ་སྦྱོར་བཤད་པའི་སྐབས་ལ་ཐོན་བསྡད་ཀྱི་རེད། ད་ལྟ་བྲེལ་བ་ཡོད་མ་རེད། གང་ལྟར་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ཟེར་དེ་དེ་རེད། ཐེག་ཆེན་མཐོང་ལམ་སྐད་ཅིག་གཉིས་པ་རྣམ་གྲོལ་ལམ་གྱི་མཇུག་ཏུ། སྔར་གྱི་མཉམ་གཞག་དེ་ལས་མ་ལངས་པར། ཨ་ནི་རྣམ་ཐར་བརྒྱད་དང་སྙོམས་འཇུག་དགུ་ལ་ལུགས་མཐུན་དང་ལུགས་ལྡོག་གང་རུང་དུ་སྙོམས་པར་འཇུག་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ཟེར་གྱི་རེད། དེ་ལྟ་བུའི་ཐེག་ཆེན་གྱི་མཐོང་ལམ་ཁྱད་པར་ལམ་ལ་གནས་པའི་བྱང་སེམས་ཀྱིས་ཁྱོད་མ་སྤངས་པར་ཐལ་ཟེར་ན། དེ་རེད། ད་ལྟའི་ཤེས་སྒྲིབ་དེ་སྤངས་པ་སྔོན་དུ་མ་སོང་བར་ཐལ་ཞེས་པའི་དོན། སྤངས་པ་སྔོན་དུ་མ་སོང་བར་ཐལ། ཁྱོད་ཤེས་སྒྲིབ་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་ཁྱབ་པ་ཁས་ཟེར། ཁྱོད་ཤེས་སྒྲིབ་ཡིན་ན། དེ་ནི་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ལ་གནས་པའི་བྱང་སེམས་ཀྱིས་ཁྱོད་སྤངས་པ་སྔོན་དུ་མ་སོང་བའི་ཁྱབ་པ་ཡང་ཁྱེད་རང་ཁས་བླངས་པ་རེད་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནི་ཐེག་ཆེན་གྱི་མཐོང་ལམ་ཁྱད་པར་ལམ་ལ་གནས་པའི་བྱང་སེམས་ཀྱིས་ཁྱོད་མ་སྤངས་པར་ཐལ་འདོད་དོ་ཟེར་བ་ཡིན་ན། དེ་ལྟ་བུའི་བྱང་སེམས་དེ་ཟེར་ད། དེ་ནི་ཐེག་ཆེན་གྱི་མཐོང་ལམ་ཁྱད་པར་ལམ་ལ་གནས་པ་དེ་ལྟ་བུའི་བྱང་སེམས་དེས་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་མ་ཐོབ་པར་ཐལ། ཐེག་ཆེན་མཐོང་ལམ་ཁྱད་པར་ལམ་ལ་གནས་པའི་བྱང་སེམས་ཀྱིས་ཆོས་ཅན་ཁྱོད་མ་སྤངས་པར་འདོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་སེང་གེ་རྣམ་བསྒྱིངས་ཟེར་ཏེ་སྦྱོར་བ་སེང་གེ་རྣམ་བསྒྱིངས་སྐད་ཆ་མ་རེད། ད་ལྟ་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ལ་ཡོད་པའི་སེང་གེ་རྣམ་བསྒྱིངས་དེ་རེད། དེའི་ཁ་སོ་ན་སྦྱོར་བ་སེང་གེ་རྣམ་བསྒྱིངས་ཟེར་མཁན་དེ། རྗེས་ཐོབ་རྟེན་འབྲེལ་ལ་བསམ་བློ་བཏང་ཚར་བའི་མཇུག་ལ་ཡོང་གི་ཡོད་རེད། འདི་ད་ལྟའི་སེང་གེ་རྣམ་བསྒྱིངས་ཟེར་ཏེ། དེ་ནས་སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་སྔ་རོལ་དུ་ཡོང་གི་ཡོད་རེད། བྱས་ཙང་ཁོ་གཉིས་མི་གཅིག་ཟེར་རྒྱུ་རེད། བྱས་ཙང་འདིའི་སྐོར་ལ། ད་ལྟ་དེ་ཐེག་ཆེན་མཐོང་ལམ་ཁྱད་པར་ལམ་ལ། ཁྱད་པར་ལམ་ཞེས་པའི་སྐབས་ཀྱི་སེང་གེ་རྣམ་བསྒྱིངས་ཀྱི་ཏིང་འཛིན་གཅིག་དང་། སྦྱོར་བ་སེང་གེ་རྣམ་བསྒྱིངས་ཀྱི་ཏིང་འཛིན་གཉིས་ཡོང་གི་རེད། བར་ལ་རྩེ་སྦྱོར་བཤད་པའི་སྐབས་ལ་དེ་དུས་ལྟར་ན་ཡང་འགྲིག་གི་རེད། འདོད་པའི་ཕྱིར་ཟེར། ཐལ་འགྱུར་14པ། དེ་ནས་ཐལ་འགྱུར་15པ། རྒྱུན་ཞུགས་འབྲས་གནས་ཆོས་ཅན། ཁྱོད་ཀྱིས་མཐོང་སྤང་མ་ལུས་པ་སྤངས་པར་ཐལ་ཟེར་རེད། ག་རེ་ཟེར་ན། མཐོང་སྤང་སུ་གྱུར་པའི་ཉོན་སྒྲིབ་ཟེར་ན། ཁྱོད་ཀྱིས་མཐོང་སྤང་སུ་གྱུར་པའི་ཉོན་སྒྲིབ་ཟེར་ན། མཐོང་སྤང་ཡིན་པའི་ཉོན་སྒྲིབ་ཟེར་དགོས་རེད། ཁྱོད་ཀྱིས་མཐོང་སྤང་སུ་གྱུར་པའི་ཉོན་སྒྲིབ་དེ་མཐོང་སྤང་ཡོད་པའི་ཉོན་སྒྲིབ་མ་ལུས་པར་སྤངས་པའི་ཕྱིར། ཁྱབ་པ་ཁྱེད་རང་གིས་ཁས་བླངས་པ་ཡིན་ཏེ། མཐོང་སྤང་ཡིན་ན་དྲི་བ་གཉིས་པ་ལྟར་དུ་ཉོན་སྒྲིབ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་ན་ཟེར་དུས་དེ་ནི་མཐོང་སྤང་མ་ལུས་པར་སྤངས་པར་ཐལ་ཟེར་བ། རྩ་བར་འདོད་དོ་ཟེར་བ་ཡིན་ན། དེ་ཆོས་ཅན། རྒྱུན་ཞུགས་འབྲས་གནས་དེ་ཆོས་ཅན། འོ་ན་ཁྱོད་ཀྱིས་དེ་ནི་ད་ལྟ་དེ་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་ངོ་བོར་གྱུར་པའི་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་ཐོབ་པར་ཐལ། ཁྱོད་མཐོང་སྤང་མ་ལུས་པར་སྤངས་པའི་གང་ཟག་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདི་རེད། དེ་བར་ག་རེ་ཟེར་ན། ཐེག་ཆེན་མཐོང་ལམ་ཁྱད་པར་ལམ་གྱི་ངོ་བོར་གྱུར་པའི་སེང་གེ་རྣམ་བསྒྱིངས་ཀྱི་ཏིང་ངེ་འཛིན་དེ་ཡིན་ན། མཐོང་སྤང་མ་ལུས་པར་སྤངས་པའི་ཁྱབ་པ་རེད། དེ་བ་རེད། དེ་ག་རེ་ཟེར་ན། ཉན་ཐོས་ཀྱི་ཉོན་སྒྲིབ་ཡིན་པའི་མཐོང་སྤང་ཡང་སྤངས་པ་རེད་ལ། ཤེས་སྒྲིབ་ཡིན་པའི་མཐོང་སྤང་ཡང་སྤངས་པ་རེད། དེ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན། དེ་ནི་འདོད་ཟེར་བ་ཡིན་ན། འདོད་ཟེར་བ་ཡིན་ན། དེ་ནི་ད་ལྟ་དེ་རྒྱུན་ཞུགས་འབྲས་གནས་དེ་བྱང་སེམས་འཕགས་པ་ཆགས་འགྲོ་གི་རེད། དེ་སྐྱོན་ཡོད་ཟེར་གྱི་རེད། ཐལ་འགྱུར་15པ། ད་ཐལ་འགྱུར་16པ་དེ་རེད། ད་ནམ་རྒྱུན་འདི་ཐལ་འགྱུར་དེ་ནམ་རྒྱུན་ང་ཚོ་དབུ་མ་འཇུག་པའི་སྐབས་ལ་ཡོང་བསྡད་དེ་རེད། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་གི་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ཟེར་དུས། དང་པོར་ཉན་ཐོས་དགྲ་བཅོམ་བྱས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས། ད་ལྟ་ཞུགས་ནས། དེ་ནས་ཐེག་ཆེན་མཐོང་ལམ་ལ་ཡོད་པའི་སྐབས་ཀྱི་མཐོང་ལམ་བར་ཆད་མེད་ལམ་དེ་ཟེར་བ་རེད། ད་དང་པོར་ཉན་ཐོས་དགྲ་བཅོམ་པའི་ཆགས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས། ད་ལྟ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་གནས་པའི་སྐབས་ཀྱི་བར་ཆད་མེད་ལམ་དེ་ཆོས་ཅན་ཟེར་བ་རེད། བྱས་ཙང་། སྔར་ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་སོང་ནས་སྔོན་དུ་སོང་པའི་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན་ཟེར་བ་རེད། ཁྱོད་ཟག་མེད་བར་ཆད་མེད་ལམ་མ་ཡིན་པར་ཐལ། ག་རེ་རེད་ཟེར་ན། རང་གི་ད་འདི་རེད། ག་སོ་རེད། བར་ཆད་མེད་ལམ་ཟེར་ན་བར་ཆད་དེ་མེད་པར་བཟོ་དགོས་ཀྱི་ཡོད་རེད། བར་ཆད་མེད་པར་བཟོ་མཁན་གྱི་ལམ་ལ་བར་ཆད་མེད་ལམ་ཟེར་བ་རེད། ཨ་ནི་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་ཚར་བའི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ བར་ཆད་མེད་པར་བཟོ་ཡས་ཡོད་མ་རེད། ཤེས་སྒྲིབ་ཡང་ཡོད་མ་རེད། ཉོན་སྒྲིབ་ཡང་ཡོད་མ་རེད། ཨོ་དེ་འདྲས་ཟེར་དགོས་རེད། ཁོ་དགྲ་བཅོམ་སྔོན་དུ་སོང་ཚར་བ་ཡིན་དུས་ཉོན་སྒྲིབ་མེད་པར་བཟོས་ཚར་ཚར་བ་རེད། ཤེས་སྒྲིབ་ནི་ས་བརྒྱད་པ་ནས་འགོ་བཙུགས་དགོས་རེད། དེ་ནི་བར་ཆད་མེད་ལམ་མ་རེད་ཟེར་དགོས་རེད། ད་དོན་དག་དེ་རེད། ཉན་ཐོས་དགྲ་བཅོམ་གྱི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་ཟག་མེད་བར་ཆད་མེད་ལམ་མ་ཡིན་པར་ཐལ། རང་གི་ངོ་སྐལ་གྱི་སྒྲིབ་པ་ཅུང་ཟད་མི་སྤོང་བའི་ཕྱིར་ཟེར་ན། རང་གི་སྤང་བྱའི་ཀ་ལ་བར་ཆད་ཅུང་ཟད་ཀྱང་མེད་པར་བཟོ་རྒྱུ་ཁྱོད་ལ་མེད་པའི་ཕྱིར་ཟེར་བ་རེད། རང་གི་ངོ་སྐལ་གྱི་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བའི་ཕྱིར་ཟེར་ན། རང་གི་སྤང་བྱའི་ཀ་ལ་ཅུང་ཟད་ཀྱང་ཁྱོད་ལ་མེད་པར་བཟོ་རྒྱུ་མེད་པའི་ཕྱིར་ཟེར་བ་རེད། དེ་འདྲའི་གི་རྟགས་ཁས་བླངས་པ་ཡིན་ཏེ་ཟེར་ན། རང་གི་ཀ་ལ། རང་གི་སྤང་བྱའི་ཀ་ལ་ཅུང་ཟད་ཀྱང་མེད་པར་བཟོ་རྒྱུ་མེད་པ་དེ་འདྲའི་རྟགས་ཁས་བླངས་པ་ཡིན་ཏེ། ཨ་ནི་ཆོས་ཅན། དེ་ལ་དེ་ནི་རང་གི་ངོ་སྐལ་གྱི་ཉོན་སྒྲིབ་ཅུང་ཟད་མི་སྤོང་བ་གང་ཞིག་སྟེ། ཆོས་ཅན། དེ་ལ་རང་གི་སྤང་བྱའི་ཀ་ལ་ཡིན་པའི་ཉོན་སྒྲིབ་ཅུང་ཟད་ཡང་སྤང་ཡ་ཡོད་མ་རེད་ཟེར་བ་རེད། ད་ག་ནང་བཞིན་ཁོ་དགྲ་བཅོམ་སྔོན་དུ་སོང་ཚར་བ་རེད། ད་ག་ནང་བཞིན་རང་གི་ངོ་སྐལ་གྱི་ཤེས་སྒྲིབ་ཅུང་ཟད་མི་སྤོང་བའི་ཕྱིར། ད་ག་ནང་བཞིན་རང་གི་སྤང་བྱའི་ཀ་ལ་ཡིན་པ་ཤེས་སྒྲིབ་ཀྱང་ཅུང་ཟད་ཀྱང་མེད་པར་བཟོ་ཡ་ཡོད་མ་རེད། ག་རེ་ཟེར་ན་ད་ལྟ་ཤེས་སྒྲིབ་སྤོང་བའི་དུས་ལ་སླེབས་ཡོད་མ་རེད་ཟེར་བ་རེད། དེ་ན་ནི་ཤེས་སྒྲིབ་སྤོང་བའི་དུས་མེད་པ་དེ་ཕྱི་མ་དེ་རྟགས་ཁྱེད་རང་ཁས་བླངས་ཟེར་བ་རེད། འདི་ནམ་རྒྱུན་ཡོང་བསྡད་རེད། འདི་གོ་བདེ་གི་རེད། བྱས་ཙང་ཉན་ཐོས་དགྲ་བཅོམ་པའི་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་བར་ཆད་མེད། འདི་ཀུན་མཁྱེན་གྱི་མགོ་འདི་སྐད་ཆ་དྲིས་སོང་ན་དབུ་གཟན་གྱིས་བཏུམ་དགོས་ནས་བཞུགས་དགོས་ཐུག་གི་རེད་ཟེར་འདི་རེད། ད་འདི་ལ་དཀའ་ལས་ཁག་པོ་ཅིག་ཡོད་རེད། ཁོ་རང་ཚོ་ལན་སྤྲད་དུས། ཡིན་ན་ཡང་ད་གཞུང་ནང་ནས་མེད་པའི་ཡང་ཅིག་སྤང་ཡས་འདྲ་ཡོད་མདོག་མདོག་བཤད་ཀྱི་ཡོད་རེད། དེ་ད་དཀའ་ལས་ཁག་པོ་རེད་དེ་རེད། ཉན་ཐོས་དགྲ་བཅོམ་རྟོགས་པ་མངོན་སུམ་གྱི་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཁྱོད་ཟག་མེད་བར་ཆད་མ་ཡིན་པར་ཐལ། རང་གི་ངོ་སྐལ་གྱི་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བའི་ཕྱིར། རྟགས་ཁས་བླངས་ཏེ། རང་གི་ངོ་སྐལ་གྱི་ཉོན་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་ཡིན་ཏེ། ཁོ་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་ཚར་བ་ཡིན་པའི་ཕྱིར། རང་གི་ངོ་སྐལ་གྱི་ཤེས་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་ཡིན་ཏེ། ད་ལྟ་ཤེས་སྒྲིབ་སྤོང་བའི་དུས་ལ་མ་སླེབས་པ་ཡིན་པའི་ཕྱིར། རྟགས་ཟུར་ཕྱི་མ་ཁྱེད་རང་ཡང་ཁས་བླངས་པ་རེད་ཟེར་བ་རེད། འདི་གཅིག་རེད། འདི་ཐལ་འགྱུར་18པ་རེད། ད་འདི་ལ་ལན་སྤྲད་ཡོང་། སྤང་བྱ་ལ་གཉིས་མ་གཏོགས་ཡོད་མ་རེད། ཤེས་སྒྲིབ་དང་ཉོན་སྒྲིབ་གཉིས་རེད། ཉོན་སྒྲིབ་གཉིས་རེད། དེ་ན་ནི་ད་ཉོན་སྒྲིབ་ནི་སྤངས་ཚར་བ་རེད། ཤེས་སྒྲིབ་ནི་སྤང་བའི་དུས་ལ་སླེབས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཁོ་བར་ཆད་མེད་ལམ་མ་རེད་ཟེར་བ་རེད། ཡང་ཐལ་འགྱུར་17པ། ཉན་ཐོས་དགྲ་བཅོམ་པའི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་ནས་ས་བདུན་པའི་བར་དུ་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བར་ཐལ། ད་འདི་རྩ་བའི་ཐལ་འགྱུར་གྱི་འགྲོ་སྟངས་གཅིག་པ་འདྲ་པོ་རེད་དེ། དེ་ནི་ལྡོག་ཆ་ཁ་ཁ་ཐོག་ནས་ཐལ་འགྱུར་བཏང་གི་ཡོད་རེད། དང་པོ་དེ་བར་ཆད་མེད་ལམ་གྱི་ཐོག་ནས་རེད། ད་སྤང་བྱའི་ཐོག་ནས་རེད། དང་པོ་ཐལ་འགྱུར་འདི་ང་ལ་ཐལ་འགྱུར་16པ་དེ་བར་ཆད་མེད་ལམ་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་སྤང་བྱ་མི་འདུག་ཟེར་བ་རེད། ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་ནས་བཟུང་ནས་བྱང་སེམས་ས་བདུན་པའི་བར་དུ། བྱང་སེམས་དེ་ལ་སྤང་བྱ་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བར་ཐལ། སྒྲིབ་པ་ཅུང་ཟད་མི་སྤོང་བར་ཐལ། སྤང་བྱ་མེད་པར་ཐལ་ཞེས་པའི་གོ་བ་རེད། ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་ཚར་བའི་བྱང་སེམས་སྦྱོར་ལམ་ནས་བཟུང་ནས་ས་བདུན་པའི་བར་གྱི་བྱང་སེམས་དེ་ལ་སྤང་བྱ་ཅུང་ཟད་ཀྱང་མེད་པར་ཐལ་ཞེས་པའི་དོན་དག་རེད། ཨ་ནི་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་ཐེག་ཆེན་སྦྱོར་ལམ་ནས་འགོ་བཙུགས་ནས་ས་བདུན་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤང་བྱ་སྒྲིབ་པ་ཅུང་ཟད་ཀྱང་མི་སྤོང་བར་ཐལ། དེ་འདྲའི་སྦྱོར་ལམ་དེ་ཟེར་དུས། དེ་ནས་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བ་དེ་འདྲའི་བྱང་སེམས་སྦྱོར་ལམ་དེས་ཉོན་སྒྲིབ་ཅུང་ཟད་ཀྱང་སྤོང་གི་མ་རེད། སྤངས་ཚར་བ་རེད། ཨ་ནི་ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ནི་ས་བརྒྱད་པ་ན་འཇོག་པའི་ཕྱིར། དེ་འདྲའི་སྦྱོར་ལམ་དེ་ཟེར་དུས། དེ་འདྲའི་སྦྱོར་ལམ་དེ་ནས་འགོ་བཙུགས་ནས་ས་བདུན་པའི་བར་དུ་ཟེར་འདི། འདི་ལ་ཡང་ཚིག་གི་སྦྱོར་ལམ་གཅིག་པུ་བཏང་ཡས་ཅི་མེད་པ་རེད་དེ། དེ་འདྲའི་སྦྱོར་ལམ་དེ་ཟེར་དུས། དེ་འདྲའི་ཟེར་དུས་ད་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་ཚར་བའི་དེ་འདྲའི་ཐེག་ཆེན་སྦྱོར་ལམ་ནས་བཟུང་ནས་ཨ་ནི་ས་བདུན་པའི་བར་གྱི་བྱང་ཆུབ་སེམས་དཔའ་དེ་ཟེར་བ་རེད། ཉོན་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་གང་ཞིག་ཤེས་སྒྲིབ་སྤོང་བའི་མ་མཐའི་ས་མཚམས་ས་བརྒྱད་པ་ན་འཇོག་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདིའི་བར་དུ་ཚིག་གི་གཅིག་ང་རང་ཚོ་འགྲེལ་པ་བརྒྱབ། གཅིག་དགོས་ས་རེད། སྦྱོར་ལམ་གཅིག་པོ་བཞག་ན་ཏོག་ཙམ་འགྲིག་གི་མ་རེད། གོང་དུ་སྦྱོར་ལམ་ནས་ས་བདུན་པའི་བར་དུ་ལབ་ཡོད་དུས། ད་ང་ཚོ་འགྲེལ་པ་བརྒྱབ་དུས། དེ་ནས་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི། ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བ་དེ་འདྲའི་བྱང་སེམས་སྦྱོར་ལམ་ནས་ས་བདུན་པ་བར་གྱི་བྱང་སེམས་དེས་ཉོན་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་གང་ཞིག་ཤེས་སྒྲིབ་སྤོང་བའི་མ་དེ་ས་མཚམས་ནི་ཁྱེད་རང་གི་ས་བརྒྱད་པ་ནས་འཇོག་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཡང་ལན་འགྲིག་གི་མ་རེད་ཟེར་བ་རེད། ཐལ་འགྱུར་16པ་དེ་གིས། མཐོང་ལམ་བར་ཆད་མེད་ལམ་ནས། མཐོང་ལམ་བར་ཆད་མེད་ལམ་དེ་བར་ཆད་མེད་ལམ་མ་རེད་ཟེར་ཐལ་འགྱུར་བཏང་བ་རེད། ད་འདི་ཐེག་ཆེན་སྦྱོར་ལམ་ནས་བཟུང་ནས་ས་བདུན་པའི་བར་དུ་སྤང་བྱ་མི་འདུག་ཟེར་བཤད་ཀྱི་ཡོད་རེད། འདི་རེད་བ། དེ་རེད། འདི་པར་གཅིག་ཆད་པ་ཡིན་ས་རེད་དེ། ད་འདི་ལ་ཅིག་ཆད་པ་རེད་ཟེར་ནས་གསུངས་པ་ཅིག་དྲན་མ་སོང་། གང་ལྟར་འདི་ག་ལ་ང་ཚོ་འགྲེལ་པ་རྒྱབ་དུས་རྒྱག་དགོས་རེད། འདི་ལ་དེ་འདྲའི་སྦྱོར་ལམ་དེ་ཟེར། དེ་འདྲའི་སྦྱོར་ལམ་ནས། དེ་འདྲའི་ཐེག་པ་ཆེན་པོའི་སྦྱོར་ལམ་ནས། ཨ་ནི་ས་བདུན་པའི་བར་གྱི་བྱང་སེམས་དེས་ཉོན་སྒྲིབ་ཅུང་ཟད་ཀྱང་མི་སྤོང་བ་གང་ཞིག་ཟེར་འགྲོ་དགོས་རེད། ཐལ་འགྱུར་17པ། ད་ཐལ་འགྱུར་18པ་ཐ་མ་དེ་རེད། ཤེས་སྒྲིབ་ངོས་འཛིན་ཡང་མི་འཐད་དེ་ཟེར་ན། རྗེ་རིན་པོ་ཆེ་གིས་དབང་ཤེས་དྲུག་གི་ཡུལ་ལ་བདེན་པར་སྣང་བ་དེ། དབང་ཤེས་དྲུག་གི་ཡུལ་ལ་བདེན་པར་སྣང་བ་དེ། བདེན་སྣང་དེ་དེ་ནི་ཤེས་སྒྲིབ་ཡིན་ཟེར་ངོས་བཟུང་བ་དེ་འགྲིག་གི་མི་འདུག་ཟེར་བ་རེད། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་དུས། ཤེས་སྒྲིབ་ཟེར་གི་དེ་ད་ཁོ་རང་ཚོ་འདི་ལ་འཆམ་གི་ཡོད་མ་རེད། ཤེས་སྒྲིབ་དེ་ཤེས་པ་ཁ་ཤས་ཤེས་པ་རེད་ཟེར། ཁ་ཤས་ཤེས་པ་མ་རེད་ཟེར་བ་རེད། འཆམ་གི་ཡོད་མ་རེད། བྱས་ཙང་འདི་སྐབས་ལ་ད་ལྟ་འདི་ཤེས་སྒྲིབ་ཀྱི་ངོས་བཟུང་དུས། ཤེས་སྒྲིབ་ངོས་བཟུང་དུས་མིག་གི་ཡུལ་ལ་དེ་ནས་ཆོས་བདེན་པར་སྣང་བ། རྣ་བའི། དཔེར་ན་མིག་གི་ཡུལ་ལ་གཟུགས་བདེན་པར་སྣང་བ། མིག་གི་ཡུལ་ལ། རྣ་བའི་ཡུལ་ལ་སྒྲ་བདེན་པར་གོ་བ། ཨ་ནི་སྣའི་ཡུལ་ལ་དྲི་བདེན་པར་ཚོར་བ། ལྕེའི་ཡུལ་ལ་དྲི་རོ་བདེན་པར་མྱོང་བ། དེ་ནས་ལུས་ཀྱི་ཡུལ་ལ་དེ་ནས་རེག་བྱ་བདེན་པར་རེག་པ། ད་དེ་འདྲ་དེ་ཡིན་སྲིད་གོ་རེད། དབང་ཤེས་ལྔ་གི་ཡུལ་ལ་བདེན་པར་སྣང་བའི་བདེན་སྣང་དེ་ཤེས་སྒྲིབ་ཡིན་ཞེས་པའི་ཤེས་སྒྲིབ་ཀྱི་ངོས་འཛིན་དེའང་མི་འཐད་དེ་ཟེར། འགྲིག་མི་འདུག་ཟེར་བ། འོ་ན་ཤེས་སྒྲིབ་ཡིན་ན་མངོན་ཞེན་ཅན་གྱི་བློ་མིན་དགོས་པར་ཐལ་ཟེར་ན། རྣམ་རྟོག་ཟེར། ཤེས་སྒྲིབ་ཡིན་ན་མངོན་ཞེན་ཅན་གྱི་བློ་ཟེར་ན། འཁོར་གསུམ་འཛིན་པའི་རྣམ་རྟོག་གི་བློ་མིན་དགོས་པར་ཐལ་ཞེས་པའི་དོན་དག་རེད། མངོན་ཞེན་ཅན་ཟེར་དུས་འཁོར་གསུམ་གྱི་རྣམ་པར་རྟོག་པའི་བློ། འོ་ན་ཤེས་སྒྲིབ་ཡིན་ན་མངོན་ཞེན་ཅན་གྱི་བློ་དེ་འཁོར་གསུམ་འཛིན་པའི་བློ་ཁྱོད་རང་གི་ལུགས་ལ་མིན་དགོས་པར་ཐལ། ཁྱེད་རང་གི་ཤེས་སྒྲིབ་ཡིན་ན་དབང་ཤེས་ལྔ་གི་དབང་ཤེས་ལ་ཡུལ་རང་ངོས་ནས་བདེན་པར་སྣང་བ་ཙམ་ཡིན་དགོས་པ་གང་ཞིག་སྟེ། ཁྱེད་རང་གི་ཤེས་སྒྲིབ་ཡིན་ན་དབང་ཤེས་ལྔ་གི་ཡུལ་ལ་ཡུལ་དེ་བདེན་པར་སྣང་བའི་བདེན་སྣང་ཙམ་ལ་ཤེས་སྒྲིབ་ཟེར་བ་ཅིག་འཇོག་པ་གང་ཞིག་ཨ་ནི་དབང་ཤེས་ཁོ་རང་ལ་ནི་རང་ཡུལ་བདེན་པར་ཞེན་པ་མེད་པའི་ཕྱིར། དབང་ཤེས་ཁོ་རང་ལ་ནི་ཡུལ་དེ་དང་དེ་རེད་འདུག་སེམས་པའི་བདེན་ཞེན་རྣམ་རྟོག་མེད་པའི་ཕྱིར་ཏེ། དབང་ཤེས་དེ་རྟོག་མེད་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནས་ཤེས་སྒྲིབ་ཡིན་ན་མངོན་ཞེན་གྱི་བློ་མིན་དགོས་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་ཤེས་སྒྲིབ་ཡིན་ན་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོ་མིན་དགོས་པར་ཐལ། དེ་ནས་ཤེས་སྒྲིབ་ཡིན་ན་མངོན་ཞེན་ཅན་གྱི་བློ་མིན་དགོས་པར་འདོད་པ་དེའི་ཕྱིར་ཟེར་བ། ད་འདོད་ཟེར་ན་འདོད་ལན་འདྲེན་ཐུབ་མ་རེད། ག་རེ་ཟེར་དུས་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་དེ། དེ་ནས་རྣམ་རྟོག་བཞི་པོའི་སྟེང་དུ་འགྲོ་གི་ཡོད་རེད། རྣམ་རྟོག་བཞི་པོ་དེ་ཚང་མ་མངོན་ཞེན་ཅན་གྱི་བློ་རེད་དེ་རེད། དེ་འགྲིག་ཡོད་མ་རེད་ཟེར་གི་རེད། འདི་ཐལ་འགྱུར་18པ་རེད། ད་ངེས་པར་དུ་མངོན་རྟོགས་རྒྱན་འགྲེལ་པ་དོན་གསལ་དུ་བཅས་པ་ལ་དེ་ནི་བྱང་ཆ་ཐེབས་པ་ཅིག་བྱུང་ན་ཐལ་འགྱུར་དེ་ཚོ་ལ་ལན་འདྲེན་ཐུབ་ཀྱི་མ་རེད་ཟེར་གི་རེད། བློ་གྲོས་སྟོབས་ལྡན། སྟོབས་ལྡན་བློ་གྲོས་ཁྲོ་ཆེན་ཁྲོས་ནས་ནི། དངོས་སྟོབས་རིགས་པའི་ཧུང་སྒྲ་སྒྲོག་པའི་ཚེ། ཕས་རྒོལ་ལོག་སྨྲའི་བགེགས་དཔུང་མ་ལུས་པ། ཁོར་ཡུག་ཆེན་པོའི་ཕ་མཐར་ཅིས་མི་བྲོས་ཟེར། ཁྲོ་ཆེན་ཡར་ཁྱེར་ཡོང་ནས། དེ་ནས་ཁྲོ་ཆེན་གྱི་སྟོབས་དང་ལྡན་པའི་བློ་གྲོས་དེ་ཁྲོས་ཡོང་དུས་སྐབས་ལ། དངོས་སྟོབས་རིགས་པ་སྟེ་ལྡོག་ཏུ་མེད་པའི་ལན་གྱིས་ལྡོག་ཏུ་མེད་ཐལ་འགྱུར་18ཀྱི་ཧུང་སྒྲ་སྒྲོག་ཡོང་གི་རེད་ཟེར། དེ་སྒྲོག་ན་དེ་ནས་ ཕས་རྒོལ་ལོག་པར་སྨྲ་བའི་བགེགས་དཔུང་མ་ལུས་པ། སྐྲག་ནས་ཁོར་ཡུག་ཆེན་པོའི་ཕ་མཐར་ཅིས་མི་བྲོས་ཟེར་ན། དེ་ནི་མཐའ་ཡི་ལྕགས་རི་ཆེན་པོའི་ཕ་རོལ་ཏུ་བྲོས་འགྲོ་གི་རེད་ཟེར་བ་རེད། བོད་ལ་དམ་བཅའ་བཟུང་ནས་བསྡད་ཐུབ་ཀྱི་མ་རེད་ཟེར་བ་རེད། ཞེས་པ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། འོ་འདི་གི་དེ་ནས་ས་བཅད་གཉིས་པ། དེའི་ཡན་ལག་ཏུ་ལོག་རྟོག་གཞན་དགག་པ་ཟེར་དེ་རེད། ད་འདི་ཞིབ་ཆ་བྱས་ན་བལྟ་ན་དཔེ་ཡག་པོ་འདུག་ད་ལྟ་འདི་ལ་བསམ་བློ་ཡག་པོ་བཏང་བྱས་ཨ་ནི་མངོན་རྟོགས་རྒྱན་རྩ་བ་དང་འགྲེལ་པ་ད་དུང་བསྒྲིགས་བྱས་དེ་ནས། ཟུར་སྣོན་གྱི་རྟགས་སྒྲུབ་དེ་ཚོ་ཡོད་པ་ཡིན་དུས་ཚང་མ་བསྒྲིགས་ན་དཔེ་ཡག་པོ་འདུག་འདི་ལ། ད་གསུམ་པ་འདི་གསུམ་པ་ནི་འགལ་མེད་ཀྱི་གནད་ངོས་བཟུང་བ་ཟེར་ན་བྱམས་པ་དང་ཀླུ་སྒྲུབ་གཉིས་པོ་དེ་འགལ་མེད་ཀྱི་གནད་ངོས་བཟུང་དགོས་རེད། དགོངས་པ་གཅིག་པ་ཡིན་པ་སྒྲུབ་ཀྱི་ཡོད་རེད། བྱམས་པ་ཀླུ་སྒྲུབ་གཉིས་དགོངས་པ་གཅིག་པ་ཡིན་པ་སྒྲུབ་ཀྱི་ཡོད་རེད་བ། དེ་རེད། འགལ་མེད་གནད་ངོས་བཟུང་། བྱམས་པའི་གཞུང་ལ་ཉན་རང་གི་ཆོས་ཀྱི་བདག་མེད་མ་ཐོབ་པའི་རྣམ་གཞག་གསུངས་ཤིང་ཟེར་དུས། མགོན་པོ་བྱམས་པའི་གཞུང་དཔེར་ན་མངོན་རྟོགས་རྒྱན་ལ་སོགས་པ་ལས། ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མ་ཐོབ་པའི་རྣམ་གཞག་མང་པོ་གསུངས་པ་རེད་ཟེར་བ་རེད། ཀླུ་སྒྲུབ་ཀྱི་གཞུང་རྩ་བ་ཤེས་རབ་ལ་སོགས་པ་ལས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ལྟར་གསུངས་པ་རེད་ཟེར་བ་རེད། ད་འདིའི་དོན་དག་ལ་དེ་ནས་ག་འདྲ་བྱེད་དགོས་རེད་ཟེར་དུས་མཁས་པ་དེ་ཚོ་གི་བསམ་ཚུལ་སྣ་ཚོགས་བྱུང་གི་རེད་ཟེར། ད་དངོས་བསྟན་རེད། གཉིས་ཆར་དངོས་བསྟན་རེད། བྱམས་པའི་གཞུང་མངོན་རྟོགས་རྒྱན་ལྟ་བུ་རེད་བ། རྒྱུད་བླ་མ་དང་མངོན་རྟོགས་རྒྱན་ལྟ་བུ། ཨ་ནི་བྱམས་པའི་གཞུང་མངོན་རྟོགས་རྒྱན་དང་རྒྱུད་བླ་མ་ལ་སོགས་པ་མདོར་ན་བྱམས་པའི་གཞུང་ཚང་མ་ལས་ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པའི་རྣམ་གཞག་མང་དུ་གསུངས་ཤིང་། འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལ་སོགས་པའི་གཞུང་ལས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་ལྟར་གསུངས་པའི་དོན་ལ། ཨ་ནི་མཁས་པ་ཁ་ཅིག་གི་བསམ་ཚུལ་འདི་འདྲ་འདུག་ཟེར། མཁས་པ་ཁ་ཅིག་གིས་སྒྲ་ཇི་བཞིན་དུ་བཤད་ནས་དེ་ཉིད་དགོངས་པ་འགལ་བར་འདོད་ཟེར་ན། སྒྲ་ཇི་བཞིན་ཟེར་ན། མཁས་པ་ཁ་ཅིག་གིས་གཞུང་གི་དངོས་བསྟན་ལྟར་བསམ་ནས། ཨ་ནི་བྱམས་པ་དང་ཀླུ་སྒྲུབ་དེ་གཉིས་དགོངས་པ་འགལ་ཟེར། བྱམས་པ་ཀླུ་སྒྲུབ་གཉིས་དགོངས་པ་མཐུན་གྱི་མ་རེད་གསུང་གི་འདུག་ཟེར་བ་རེད། དེ་ཉིད་དགོངས་པ་འགལ་བར་འདོད་པ་ཟེར་དུས། ཨ་ནི་བྱམས་པ་དང་ཀླུ་སྒྲུབ་དེ་གཉིས་དགོངས་པ་འགལ་བ་སྟེ། དགོངས་པ་གཞི་མཐུན་གཅིག་པ་མི་སྲིད་པ། དགོངས་པ་ཁ་ཁ་ཡིན་པ་ཟེར་བ་རེད། ད་མདོར་ན་དགོངས་པ་འགལ་བ་ཟེར་ན་དགོངས་པ་ཁ་ཁ་ཡིན་པ། དགོངས་པ་གཅིག་པ་ཡིན་པ་མི་སྲིད་པར་འདོད་པ་རེད་ཟེར་བ་རེད། འདོད་པའི་ཁ་ཅིག་མཁས་པ་གཅིག་བྱས། ཡང་མཁས་པ་འགའ་ཞིག་གིས་གཉིས་ཆར་གྱི་ལུགས་ལ། བྱམས་པ་དང་ཀླུ་སྒྲུབ་གཉིས་ཆར་གྱི་ལུགས་ལ། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པས་མི་འགལ་ཟེར་ན་དགོངས་པ་འགལ་གྱི་མ་རེད་ཟེར་འདོད་མཁན་ཅིག་འདུག་ཟེར་བ་རེད། ཊཱི་ཀ་ལས་ཟེར་ན་རོང་སྟོན་ཆེན་པོའི་ཊཱི་ཀ་ལས་འདི་གསུངས་འདུག་གཉིས་ཆར་གྱི་ལུགས་ལ། བྱམས་པ་དང་ཀླུ་སྒྲུབ་གཉིས་ཆར་གྱི་ལུགས་ལ། ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པས། ཨ་ནི་བྱམས་པ་དང་ཀླུ་སྒྲུབ་གཉིས་དགོངས་པ་མི་འགལ། བྱམས་པ་ཀླུ་སྒྲུབ་གཉིས་དགོངས་པ་མཐུན་གྱི་རེད་ཟེར་ནས་བཞེད་པ་དང་། ཨ་ནི་བསམ་ཚུལ། མཁས་པའི་བསམ་ཚུལ་གསུམ་ཡོང་གི་འདུག་ཟེར་བ་རེད། མདོར་ན། དེ་རེད་བ། བྱམས་པའི་གཞུང་གི་དངོས་བསྟན་ལ་ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས། ཀླུ་སྒྲུབ་ཀྱི་དེ་ནས་གཞུང་གི་དངོས་བསྟན་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཟེར་བའི་དོན་དག་བཤད་ཡོང་དུས། མཁས་པ་ཁ་ཤས་ཀྱིས་ཟེར་དུས། གཞུང་གི་དངོས་བསྟན་ལྟར་འགྲེལ་པ་བརྒྱབ་ནས་བྱམས་པ་ཀླུ་སྒྲུབ་གཉིས་པོ་དེ་དགོངས་པ་རྩ་ནས་མཐུན་གྱི་མ་རེད་ཟེར་ལབ་ཀྱི་འདུག་ཟེར་བ་རེད། ཡང་ཁ་ཅིག་གིས་ཟེར་ཡོང་དུས་ག་ལ། བྱམས་པ་ཀླུ་སྒྲུབ་གཉིས་པོ་དེ་དགོངས་པ་མཐུན་གྱི་རེད། ག་རེ་ཟེར་ན། བྱམས་པ་ཀླུ་སྒྲུབ་གཉིས་ཀར་གྱི་ལུགས་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་རེད་ཟེར་བ་རེད། ཊཱི་ཀ་ནང་འདི་གསུངས་འདུག་ཟེར། བྱམས་པ་ཀླུ་སྒྲུབ་གཉིས་པོ་དགོངས་པ་མཐུན་གྱི་ཡོད་རེད། གཉིས་ཀར་གྱི་ལུགས་ལ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་གསུངས་སོང་། དེ་འདྲ་གསུམ་འདུག་ཟེར་རེད། དེ་ན་ལ་གསུམ་ཡོད་པ་ལ་དང་པོ་ནི་ཟེར། དང་པོ་དེ་རེད། ཨ་ནི་བྱམས་པ་དང་ཀླུ་སྒྲུབ་གཉིས་པོ་དེ་དགོངས་པ་མཐུན་གྱི་མ་རེད་ཟེར་བའི་ལབ་མཁན་དེ་རེད། དེ་ནི། གང་རུང་གཅིག་ལ་སྐུར་བ་འདེབས་པས་ཟེར་ཏེ། བྱམས་པ་དང་ཀླུ་སྒྲུབ་གང་རུང་གཅིག་ལ་སྐུར་བ་བཏབ་པའི་གཞི་ཡིན་པས། རྒྱང་རིང་དུ་དོར། ག་རེ་ཟེར་ན། ཉན་རང་གི་ཆོས་ཀྱི་བདག་མེད་དེ་ནས་རྟོགས་ཟེར་མཁན་དེ་བྱམས་པ་རེད། མ་རྟོགས། རྟོགས་ཟེར་མཁན་དེ་ཀླུ་སྒྲུབ་རེད། མ་རྟོགས་ཟེར་མཁན་དེ་དེ་ནས་བྱམས་པ་རེད། དེ་རེད། ཁོ་གཉིས་མཐུན་གྱི་མ་རེད་ལབ་པ་ཡིན་ན། གང་རུང་གཅིག་ད་འགྲིག་གི་ཡོད་མ་རེད། ཡང་ན་ཀླུ་སྒྲུབ་འགྲིག་གི་ཡོད་མ་རེད། ཡང་ན་བྱམས་པ་འགྲིག་གི་ཡོད་མ་རེད། བྱས་ཙང་དེ་ནི་བྱམས་པ་ཀླུ་སྒྲུབ་གང་རུང་གཅིག་ལ་སྐུར་བ་འདེབས་པའི་གཞི་ཡིན་པས། ལུགས་དང་པོ་དེ་རྒྱང་རིང་དུ་དོར་བར་བྱའོ་ཟེར། ལུགས་དང་པོ་དེར་གོ་རྒྱུ་མི་འདུག་གཡུག་བཞག་ན་འགྲིག་གི་རེད་ཟེར་བ་རེད། དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་ནི་འཕགས་པའི་གང་ཟག་གཉིས་ཀྱི་དགོངས་པ་མ་མཐུན་པ་ཅིག་ཡོང་གི་མ་རེད་ཟེར་བ་རེད། དེ་ནི། འགྲེལ་པ་རྒྱབ་ས་ཤེར་ཕྱིན་གྱི་མདོ་གཅིག་ལ་འགྲེལ་པ་རྒྱབ་ཀྱི་ཡོད་རེད། ཤེར་ཕྱིན་གྱི་མདོ་གཅིག་ལ་འཕགས་པའི་གང་ཟག་གཉིས་ཀྱིས་འགྲེལ་པ་རྒྱབ་ཡོང་དུས། འཕགས་པའི་གང་ཟག་གཉིས་པོ་དགོངས་པ་མ་མཐུན་པ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་དེ་ནི་ རྟོགས་ཟེར་བ་དེ་ཀླུ་སྒྲུབ་བདེན་གྱི་ཡོད་ན་ནི་བྱམས་པ་ལ་ནོར་འཁྲུལ་ཡོད་པའི་རྟགས་རེད། མ་རྟོགས་ཟེར་བ་དེ་བྱམས་པ་བདེན་གྱི་ཡོད་ན་ནི་ཀླུ་སྒྲུབ་ལ་ནོར་འཁྲུལ་ཡོད་པའི་རྟགས་རེད། དེ་འདྲ་ཡིན་དུས་དེ་ནི་ཁོང་གཉིས་གང་རུང་ཅིག་ལ་སྐུར་བ་འདེབས་ཀྱི་ཡོད་རེད། དེ་ཡིན་དུས་དེ་ཕན་ཐོགས་ས་མ་རེད། རྒྱང་རིང་དུ་དོར་བར་བྱའོ་ཟེར་བ་རེད། ད་གཉིས་པ། བྱམས་པ་དང་ཀླུ་སྒྲུབ་གཉིས་ཀར་གྱི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་ཟེར་མཁན་དེ་ནི་ཟེར་བ་རེད། དེ་ནི་ཡག་པོ་གང་ཡང་མ་རེད་ཟེར་བ་རེད། བྱམས་པས་བཤད་པའི་ཆོས་ཀྱི་བདག་དང་ཀླུ་སྒྲུབ་ཀྱིས་བཤད་པའི་ཆོས་ཀྱི་བདག་ངོས་མ་བཟུང་། ཨ་ནི་ཁོ་གཉིས་ཁོས་ཟེར་དུས་བྱམས་པའི་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས། ཀླུ་སྒྲུབ་ལུགས་ལ་ཡང་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཟེར་དུས་དེ་ནི་ཧ་མ་གོ་ནས་ཧ་གོ་མདོག་བྱས་སོང་རེད་ཟེར་བ་རེད། མགོ་མ་ཚོས་ཀླད་པ་འདག་ཟེར་བ་འདྲ་བོ་ཆགས་རེད། ག་རེ་ཟེར་ན། དེ་ཡིན་དུས། བྱམས་པའི་ཆོས་ཀྱི་བདག་བྱམས་པའི་ཆོས་ཀྱི་བདག་དང་ཀླུ་སྒྲུབ་ཀྱི་ཆོས་ཀྱི་བདག་གཉིས་པོ་དེ་ངོས་བཟུང་སྟངས་འདྲ་གི་ཡོད་མ་རེད། བྱམས་པའི་ཆོས་ཀྱི་བདག་འཛིན་དང་ཀླུ་སྒྲུབ་ཀྱི་ཆོས་ཀྱི་བདག་འཛིན་ཟེར་དེ་ངོས་བཟུང་སྟངས་འདྲ་གི་ཡོད་མ་རེད། དེ་མི་འདྲ་བ་ཡིན་དུས་ཨ་ནི་བྱམས་པས་བཤད་པའི་ཆོས་ཀྱི་བདག་མེད་དང་ཀླུ་སྒྲུབ་ཀྱིས་བཤད་པའི་ཆོས་ཀྱི་བདག་མེད་གཉིས་དེ་འདྲ་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཀྱང་འདི་མཁས་པ་གཉིས་པ་དེ་ཆོས་ཀྱི་བདག་དང་ཆོས་ཀྱི་བདག་འཛིན་གྱི་ངོ་བོ་ག་འདྲ་ག་འདྲ་ཡིན་པའི་ངོས་མ་ཟིན་ནས། དེ་ནས་བྱམས་པ་དང་ཀླུ་སྒྲུབ་གཉིས་ཀའི་ལུགས་ལ་དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་འདུག་ཟེར་ལབ་བསྡད་པ་དེ། ནང་ཚན་ཕྱོགས་ཆོས་གྲུབ་པའོ་ཟེར་ན། ཁོ་རང་གི་ཁོག་པའི་ནང་ལ་ཡོད་པའི་སེམས་ཀྱི་རྣམ་རྟོག་ངན་པ། དེ་ནས་དྲི་མ་ཅན་དེ་ཚུར་བཏོན་ནས་ཨ་ནི་ག་ས་ག་ལ་ཁྱབ་བསྒྲགས་བྱས་བཞག་པ་རེད་འདུག་ཟེར་བ་རེད། དེ་འགྲིག་མི་འདུག་ཟེར་བ་རེད། ད་གསུམ་པ་རེད། ཊཱི་ཀ་རེད། རོང་སྟོན་ཆེན་པོས་བྱམས་པ་དང་ཀླུ་སྒྲུབ་གཉིས་ཀར་གྱི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར། གསུམ་པ་ལ་ཡང་སྐྱོན་ཅུང་ཟད་ཅིག་གནས་ན་ཡང་ཟེར་ན། དེ་ལ་སྐྱོན་ཏོག་ཙམ་འདུག་ཟེར་བ་རེད། ཊཱི་ཀའི་དགོངས་པ་ལ་སྐྱོན་ཏོག་ཙམ་འདུག་ད་འདི་སྐྱོན་དེ་འདི་རེད། དེ་ནས། བྱམས་པའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་མི་འདུག་ཟེར་དེ་ལ་སྐྱོན་འདུག་ཟེར་གྱི་ཡོད་མ་རེད། ཀླུ་སྒྲུབ་ཀྱི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་དེ་ལ་སྐྱོན་ཅུང་ཟད་འདུག་ཟེར། སྐྱོན་དེ་ཡང་རང་རྒྱུད་པའི་གྲུབ་མཐའ་བཟུང་སོང་བ་རེད། རོང་སྟོན་ཁོ་རང་རང་རྒྱུད་པ་རེད། རོང་སྟོན་ཁོ་རང་རང་རྒྱུད་པ་ཡིན་དུས་རང་རྒྱུད་པ་ལེགས་ལྡན་འབྱེད་ཀྱིས་བཀྲལ་བ་ལྟར་བྱས་ནས་ཀླུ་སྒྲུབ་ཀྱི་ལུགས་ལ་ཡང་ཉན་རང་གིས་དེ་ནི་ཆོས་ཀྱི་བདག་མེད་མ་རྟོགས་ཟེར་བ་རེད་བ། མ་རྟོགས་ཟེར་བ་རེད། ད་འདི་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་རྩོད་པ་བརྒྱབ་དུས། ཐལ་འགྱུར་བ་གིས་རང་རྒྱུད་པ་དེ་ལ་སྐྱོན་འདུག་ཟེར་བ་རེད། ད་དེ་འདྲའི་སྐྱོན་ཅིག་ཡོད་པ་ཡིན་དུས། སྐྱོན་ཅུང་ཟད་འདུག་ཟེར་བ་རེད། མ་གཏོགས་ཡང་། དེ་ནས་གྲུབ་མཐའ་གི་དབང་དུ་བྱས་སོང་བ་རེད། རོང་སྟོན་ཁོ་རང་གི་ཐུགས་ལ་རྟོགས་པའི་སྐད་ཆ་མ་རེད། གྲུབ་མཐའི་དབང་དུ་བྱས་ནས། སྐྱོན་ཅུང་ཟད་འདུག་ཟེར་ན་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཡོད་མ་རེད་ཟེར་ན། བྱམས་པའི་དགོངས་པ་སྐྱོང་བའི་སྐབས་སུ་སྐྱོན་ཅུང་ཟད་འདུག་ཟེར་གྱི་ཡོད་མ་རེད། ཨ་ནི་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ཟེར་ན། རང་རྒྱུད་པ་ལྟར་དུ་ཀླུ་སྒྲུབ་ཀྱི་དགོངས་པ་བཀྲལ་བའི་སྐབས་སུ་སྐྱོན་ཅུང་ཟད་འདུག་ཟེར་བ་རེད། ད་འདི་སྐྱོན་དེ་རོང་སྟོན་སྐབས་ཀྱི་སྐྱོན་མ་རེད། གྲུབ་མཐའ་ལ་གནས་པའི་སྐྱོན་རེད། སྐྱོན་ཅུང་ཟད་ཅིག་གནས་ན་ཡང་རེ་ཞིག་སྦ་བར་བྱ་སྟེ། རེ་ཞིག་གནས་སྐབས་དེ་ནས་སྦས་བཞག་གི་ཡིན་ཟེར་བ་རེད། སྦས་བཞག་གི་ཡིན། འདི་ལ་རྟགས་གསལ་གྱིས་བཏང་གི་མེད་ཟེར་བ་རེད། ཅིའི་ཕྱིར་ཞེ་ན། ག་རེ་བྱས་ནས་ཟེར་ན། རྒྱུ་མཚན་མ་ངེས་པ་དག་གིས་ཟེར། རྒྱུ་མཚན་ཡག་པོ་ཧ་མ་གོ་བ་འདི་ད། དེ་ནས་རོང་སྟོན་གྱིས་བྱམས་པ་དང་ཀླུ་སྒྲུབ་གཉིས་ཀའི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས་ཟེར་ལབ་ཀྱི་འདུག་ཟེར་ན། ཞེ་དྲག་ཞེ་དྲག་ལབ་བཞག་པ་ཡིན་ན་ཟེར་བ་རེད། དོན་དག་ཧ་མ་གོ་བའི་དེ་ཚོ་གིས་འོ་ད་རོང་སྟོན་ཆེན་པོ་ལ་སྐྱོན་ཆེན་པོ་འདུག་ཟེར་སྐད་རྒྱག་པའི་ཉེན་ཁ་འདུག་ཟེར་བ་རེད། དེ་འདྲ་ཡིན་དུས་དེ་སྐད་ངན་རྒྱག་ན་འཕགས་པའི་གང་ཟག་ལ་སྐུར་འདེབས་ཀྱི་གཞི་ཆགས་འགྲོ་འདུག་ཚོགས་ངན་པ་བསགས་འགྲོ་འདུག་དེ་འཇིགས་ནས་གཡུག་བཞག་གི་ཡིན་ཟེར་བ་རེད། རྒྱུ་མཚན་མ་ངེས་པ་དག་གིས་ཀུ་ཅོ་མང་དུ་འདོན་པས། ད་འདི་རེད། ག་རེ་ཟེར་ན། ད་ཁོ་ཚོ་ལྟ་ལོང་འདི་ལོང་ཞེ་དྲག་གང་ཡང་མེད་པ་རེད། དངོས་གནས་བྱས་ན། དགག་པ་རྒྱབ་སྙིང་བྲོད་པ་ཡིན་ན་སྔ་རྒོལ་གྱི་གཞུང་དེ་ལ་སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་ནས་ད་ཊིཀ་པ་ལ་སོགས་པ་རྣམས་ཀྱིས་རོང་སྟོན་གྱི་གཞུང་ལ་སློབ་སྦྱོང་རྒྱ་ཆེན་པོ་གནང་གི་ཡོད་མ་རེད། མ་གནང་བ་ཡིན་དུས་དེ་ནི་སྐྱོན་གྱི་ཆ་ག་བ་ག་བ་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ཀུན་མཁྱེན་གྱིས་འདི་ནི་རོང་སྟོན་གྱི་བྱམས་པ་ཀླུ་སྒྲུབ་གཉིས་ཀ་གི་ལུགས་ལ་ཉན་རང་གིས་ཆོས་ཀྱི་བདག་མེད་མ་རྟོགས། རོང་སྟོན་ཆེན་པོས་གསུངས་བཞག་ཟེར་ན། ཁྱབ་བསྒྲགས་ཞེ་དྲག་ཞེ་དྲག་བཏང་བཞག་པ་ཡིན་ན། ཨ་ནི་རྒྱུ་མཚན་ཡག་པོ་ཧ་མ་གོ། རོང་སྟོན་གྱིས་འདི་གསུངས་པའི་རྒྱུ་མཚན་ག་རེ་ཡིན། འདི་གསུང་དགོས་པའི་རྒྱུ་མཚན་ག་བ་ལ་ཐུག་གི་ཡོད་མེད་ཧ་མ་གོ་ནས། ནོ་རོང་སྟོན་ཆེན་པོ་ལ་ནོར་འཁྲུལ་འདི་ལྟ་བུ་འདུག་སོ་ཟེར་ནས་དེ་ནི་སྐད་བརྒྱབ་ནས་སྐད་རྒྱབ་པའི་གི་ཚོགས་ངན་བསགས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་འཇིགས་ནས་འདི་བཤད་ཀྱི་མེད་ཟེར་བ་རེད། འོ་འདི་རེད། ད་བྱས་ཙང་འདི་རེད། ད་ཁོ་བོ་ནི་གསུང་རབ་ཀྱི་དོན་ལ་འདི་ལྟར་ལྟ་སྟེ་ཟེར་ན། ཀུན་མཁྱེན་ཆེན་པོ་ཁོ་བོ་ནི་གསུང་རབ་ཀྱི་དོན་ལ། དེ་ནས་བྱམས་པ་དང་ཀླུ་སྒྲུབ་ཀྱི་གསུང་རབ་ཀྱི་དོན་ལ། དེ་ནས་འདི་ལྟར་ལྟ་སྟེ་ཟེར། དེ་འདི་ལྟར་ལྟ་སྟེ་ཟེར་དགོངས་པ་འདི་འདྲ་གནང་གི་ཡིན་ཟེར་བ་རེད། ཀུན་མཁྱེན་ཆེན་པོ་ཁོ་བོ་ནི་བྱམས་པ་དང་ཀླུ་སྒྲུབ་ཀྱི་གསུང་རབ་ཀྱི་དོན་ལ་འདི་ལྟར་ལྟ་སྟེ་ཟེར་དགོངས་པ་འདི་འདྲ་ཞིག་གླེང་གི་ཡིན་ཟེར་བ་རེད། སྤྱིར་ཆོས་ཀྱི་བདག་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་ལ་བྱས་ནས། དེར་འཛིན་པའི་ཆོས་ཀྱི་བདག་འཛིན་དང་ཟེར་དུས། ད་འདི་ལ་གསལ་པོ་ཤེས་པར་སྤྱིར། དེ་ནས་ཆོས་ཀྱི་བདག་ཟེར་མཁན་དེ་རང་རྒྱུད་ཀྱི་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག་ཏུ་བྱས་ནས། དེར་འཛིན་པའི་ཟེར་འདིར་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་པར་གྲུབ་པ་དེར་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན་ཟེར་ནས། ཆོས་ཀྱི་བདག་འཛིན་བཞག་ཨ་ནི་ད་འདི་ཀླུ་སྒྲུབ་ཀྱི་ལུགས་རེད། དེ་ནས་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་པར་གྲུབ་པ་དེ་སྟོང་པར་རྟོགས་པའི་བློ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཡིན་ཟེར་ནས་འཇོག་པ་དེ་ཀླུ་སྒྲུབ་རེད། འདི་བྱམས་པས་བཞེད་ཀྱི་ཡོད། ཀླུ་སྒྲུབ་ཀྱིས་གསུང་གི་ཡོད་རེད། བྱས་ཙང་ཆོས་ཀྱི་བདག་འདི་མཁས་པ་གཉིས་པ་དེ་ཆོས་ཀྱི་བདག་མགོ་མ་ཚོས་པ་རེད་ཟེར། འདི་མགོ་མ་ཚོས་པ་རེད། ཀླུ་སྒྲུབ་ཀྱིས་གསུངས་ན་ཆོས་ཀྱི་བདག་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ། རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་དེ་ནས་བདེན་པར་གྲུབ་པ་དེ་ལ་དེ་ནི་ཆོས་ཀྱི་བདག་ཟེར་གྱི་རེད་ཟེར་བ་རེད། འདི་ལ་ཉེར་ལེན་གྱི་ཕུང་པོ་ཟེར་བ། དེ་ཉེར་ལེན་གྱི་ཕུང་པོ་དེ་རང་རྒྱུད་ཉེར་ལེན་གྱི་ཕུང་པོ་རེད། ས་གཅིག་དེ་འདྲ་དེ་རྫོང་སར་མཁན་པོ་གཅིག་གིས་བསམ་འགྲུབ་སེང་གེ་དེ་ཞུས་སོང་ཨ་པེ་རིན་པོ་ཆེ་ལ། བོད་ཀྱི་རྫོང་སར་གྱི་དེ་ནི་ཆོས་ཀྱི་བདག་ཟེར་མཁན་དེ་རང་རྒྱུད་ཉེར་ལེན་གྱི་ཕུང་པོ་ཟེར་མཁན་དེ་རྩ་ནས་མི་འདུག་ཟེར་ནས་གོ་རམས་པའི་གཞུང་ལ་མི་འདུག་ཟེར་ཞུས་སོང་། མཁན་རིན་པོ་ཆེ་ཁྱེད་རང་ཡག་པོ་ལྟ་ཤོག་དང་། དེ་ནས་ཡུམ་དོན་རབ་གསལ་ལ་སོགས་ཀུན་མཁྱེན་གྱི་ཤེར་ཕྱིན་གཞུང་ཚང་མ་ན་ཡོད་རེད་གསུངས་སོང་། ཨོ་དེ་ཚོ་རེད། འདི་ལ་ཁོང་ཚོ་བོད་ལ་རྫོང་སར་བཤད་གྲྭ་གི་དེ་འདྲ་ཡོད་རེད་ལབ་གི་མ་རེད་གསུངས་སོང་། དེ་འདྲ་ཅིག་གསུངས་སོང་། དེ་ནི་བྱས་ཙང་འདི་གི་ལ་ཡང་འགྲེལ་བ་རྒྱབ་དུས་འདི་རེད། རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ། དཔེར་ན་ང་ཚོ་འདི་རེད་བ། དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་དུས། ཟླ་བ་གྲགས་པའི་ལུགས་ལ་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ། དེ་ནི་བདེན་པར་མ་གྲུབ་པ་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་པ་ཟེར་བ། དེ་ལ་རང་རྒྱུད་ཟེར་མཁན་ཅིག་ཡོད་མ་རེད་ཟེར་ནས་ལབ་ཀྱི་ཡོད་རེད་ཟེར་དུས་རྫོང་སར་བཤད་གྲྭ་གི་བོད་ལ། དེ་མཁན་རིན་པོ་ཆེ་ཁྱེད་རང་ཚོ་ཡག་པོ་ལྟ་དང་། ཡུམ་དོན་ལ་སོགས་པ་ཚང་མ་ན་ཡོད་རེད་ཟེར་དུས་འདི་ཚོ་རེད་ད། སྤྱིར་ཆོས་ཀྱི་བདག་ཟེར་མཁན་དེ་རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་ལ་བྱས་ནས། དེ་ནི་རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་དེར་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན་བྱས། རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་དེ་སྟོང་པར་རྟོགས་པའི་བློ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཡིན་པར་འཕགས་པ་ཀླུ་སྒྲུབ་ཡབ་སྲས་བཞེད་ཀྱི་ཡོད་རེད་ཟེར་བ་རེད། ད་འདི་འཕགས་པ་ཀླུ་སྒྲུབ་ཡབ་སྲས་གཞུང་གི་དངོས་བསྟན་ལ་རེད་དེ་རེད། རེད། དེའི་ཚེ་ཟེར། དེའི་ཚེ། ད་དེ་ནས་རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག་བྱས། ཨ་ནི་དེ་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན་བྱས། དེ་མེད་པར་རྟོགས་པའི་བློ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་སུ་འཇོག་པ་དུས་དེའི་ཚེ། ཨ་ནི་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། ཉན་རང་གིས་གདགས་གཞི་ཟེར། ད་འདི་གདགས་གཞི་ཟེར་དེ། རང་རྒྱུད་པ་ལྟར་བྱས་ན་ནི་གདགས་གཞི་དགོས་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་གི་བདག་ཏུ་འདོགས་པའི་རྒྱུ་རེད། གདགས་གཞི་ཁས་ལེན་གྱི་མ་རེད། ག་རེ་ཟེར་དུས། ཉན་རང་གིས། དེ་ནི་ད་འདི་ཐལ་འགྱུར་བ་ལྟར་འགྲོ་བ་ཡིན་དུས་གདགས་གཞི་སྟེ་བདག་ཏུ་འདོགས་པའི་རྒྱུ་རེད། ཉན་རང་གིས་གདགས་གཞི་བདག་ཏུ་འདོགས་པའི་རྒྱུ་ཕུང་པོ་ལྔ་བདེན་མེད་དུ་རྟོགས་པའི་ཕྱིར་ཟེར་བ་རེད། ད་འདི་རིན་ཆེན་ཕྲེང་བ་དང་འཇུག་པ་རྩ་འགྲེལ་གྱི་ལུང་རིགས་ཀྱིས་འདི་ཙམ་ཞིག་གྲུབ་ཟེར་ན། དེ་ནི་ཉན་རང་གིས་ཆོས་ཀྱི་བདག་མེད། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཟེར་བ་དེ། དེ་ནི་དབུ་མ་འཇུག་པའི་ནང་དུ་དེ་ནི་དེ་བྱས་པ་རེད། རིགས་པ་གཉིས་དང་ལུང་གསུམ་གྱིས་གྲུབ་པ་རེད་བ། ཨ་ནི་ལུང་གསུམ་ནང་ནས་ལུང་གཉིས་དེ་རིན་ཆེན་ཕྲེང་བའི་ལུང་རེད། བྱས་ཙང་རིན་ཆེན་ཕྲེང་བ་ན་ཇི་སྲིད་ཕུང་པོར་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་མཁན་དེ་དང་གཅིག་བྱས། དེ་ནས་ཇི་ལྟར་མིག་ནི་འཁྲུལ་བ་ཡིས། ཞེས་པ་ནས་གནས་མེད་ལས་མེད་མྱ་ངན་འདའ། ཞེས་པའི་བར་དུ་ཚིགས་བཅད་19་དེ་ལུང་གཉིས་པ་རེད། ལུང་གསུམ་པ་དེ་གཟུགས་ནི་དབུས་པར་འདོད་པ་དང་ཚོར་བ་ཆུ་ཡི་ཆུ་བུར་བཞིན་ཟེར་དེ་རེད། དེ་འདྲའི་ལུང་གསུམ་བྱུང་བ་རེད། དེ་རིན་ཆེན་ཕྲེང་བ་དང་འཇུག་པ་རྩ་འགྲེལ་ནང་དུ་དྲངས་པ་རེད། ཨ་ནི་རིགས་པ་གཉིས་འདུག་ཨ་ནི་རིགས་པ་གཉིས་བྱུང་བ་རེད། གལ་སྲིད་དེ་ནས་ཆོས་ཀྱི་བདག་མེད་མ་རྟོགས་ན། ཁམས་གསུམ་ན་ཡོད་པའི་ཉོན་མོངས་སྤང་ཐུབ་ཀྱི་མ་རེད་ཟེར་བ་གཅིག་ཨ་ནི་རིགས་པ་གཉིས་པ་དེ། ཆོས་ཀྱི་བདག་མེད་མ་རྟོགས་ན། གང་ཟག་གི་བདག་མེད་རྟོགས་ཐུབ་ཀྱི་མ་རེད་ཟེར་རིགས་པ་གཉིས་བྱུང་བ་རེད། བྱས་ཙང་རིན་ཆེན་ཕྲེང་བ་དང་འཇུག་པ་རྩ་འགྲེལ་ལུང་རིགས་རྣམས་ཀྱིས་ཨ་ནི་གོང་དུ་བཤད་པ་འདི་ཙམ་ཞིག་སྒྲུབ་པ་ཡིན་གྱི་ཟེར་བ་རེད། ད་འདི་འདྲ་བཤད་པ་རེད། ཉན་རང་དང་བྱམས་པ་གི་རྟོགས་པ་འདི་ད་ག་ཚོད་གསུངས་པ་རེད་ཟེར་བ་རེད། དེ་ནས་ཆོས་ཀྱི་བདག་ཟེར་ན་འདི་འདྲ་ཅིག་ཟེར། ཆོས་ཀྱི་བདག་འཛིན་ཟེར་ན་འདི་འདྲ་ཅིག་རེད། ཆོས་ཀྱི་བདག་མེད་ཟེར་ན་འདི་འདྲ་ཅིག་ཟེར། ཆོས་ཀྱི་བདག་མེད་བློ་ཟེར་ན་འདི་འདྲ་ཅིག་ཟེར། འདི་འདྲ་བཤད་ཡོད་པའི་སྐབས་སུ་དེ་ནས་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་པ་དེ་ལུང་གསུམ་དང་རིགས་པ་གཉིས་ཀྱི་ཐོག་ནས་སྒྲུབ་ཀྱི་ཡོད་རེད། དེ་འདྲ་ཅིག་གསུངས་འདུག་མ་གཏོགས་ཨ་ནི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་དང་བྱང་སེམས་འཕགས་པ་དེ་ཚོ་རྟོགས་པ་མཐོ་དམན་ཁྱད་པར་མེད་པ་དེ་འདྲའི་ཀླུ་སྒྲུབ་ཡབ་སྲས་གཞུང་ལ་གསུངས་པ་མ་མཐོང་ཟེར་བ་རེད། ཉན་ཐོས་དང་འཕགས་པ་དང་ལྟ་བ་མཐོ་དམན་གཅིག་པ་གཅིག་ཉན་རང་དགྲ་བཅོམ་དང་བྱང་སེམས་འཕགས་པ་རྣམས་ཀྱི་རྟོགས་པ་ལ་མཐོ་དམན་གྱི་ཁྱད་པར་མེད་པ་ལྟ་བ་མཐོ་དམན་གཅིག་ཟེར་བ་གཅིག་ཀླུ་སྒྲུབ་ཡབ་སྲས་གཞུང་ལ་གསུངས་པ་མ་མཐོང་ཟེར་བ་རེད། ད་འདི་ཀླུ་སྒྲུབ་ཀྱིས་དངོས་སུ་གསུངས་པ་རེད། ད་འདི་དེ་འདྲ་དེ་ད་བྱམས་པ་ལ་ཡོད་རེད་པས་ཟེར་ཡོད་ཆོག་གི་རེད་ཟེར་རེད། ད་ཉན་རང་གི་རྟོགས་པ་དེ་ཙམ་ཞིག་ལ་བྱམས་ཆོས་གནས་སྐབས་སུ་འགལ་བ་མེད་ཟེར་ན། ད་ལྟ་ཀླུ་སྒྲུབ་ཀྱིས་གསུངས་པའི་དེ་ནས་ཀླུ་སྒྲུབ་ཀྱི་གསུང་ནང་ན། རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་ལ་ཆོས་ཀྱི་བདག་མེད་རྟོགས་པ་ཞེས་པའི་ཉན་རང་གི་རྟོགས་པ་དེ་ཙམ་ཞིག་ལ། དེ་ནས་བྱམས་ཆོས་མངོན་རྟོགས་རྒྱན་ལ་སོགས་པའི་གནས་སྐབས་སུ་ཡང་འགལ་བ་ཡོད་མ་རེད་ཟེར། དེ་འདྲ་ཡོང་ཆོག་གི་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་ཆོས་ཀྱི་བདག་མེད་ཟེར་ཏེ་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པ་རེད་ཟེར་དུས། རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ཙམ་ལ་བཤད་པ་རེད། དེ་འདྲ་ཅིག་དེ་ནས་བྱམས་པའི་ལུགས་ལ་ཡང་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་རྟོགས་སུ་ལབ་ན་མ་འགྲིག་པ་གང་ཡང་ཡོད་མ་རེད། འགལ་བ་གང་ཡང་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་ཉན་རང་གིས་བདེན་མེད་དུ་མ་རྟོགས་པའི་ལུང་། ཉན་རང་གིས་རང་རྒྱུད་ཉེར་ལེན། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱིས་རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་མ་རྟོགས་པའི་ལུང་མངོན་རྟོགས་རྒྱན་དབུ་ཞབས་གང་དུ་བཙལ་ཡང་མི་རྙེད་པའི་ཕྱིར། མངོན་རྟོགས་རྒྱན་མགོ་ནས་བཟུང་ནས་མཇུག་བར་དུ་ག་བ་ལ་བཙལ་ག་བྱས་ན་རྙེད་ཀྱི་མ་རེད་ཟེར་བ་རེད། ལྷག་པར་དུ། སྐབས་ལྔ་པའི་སྐབས་སུ་སོ་སོའི་སྐྱེ་བོ་འཕགས་དབྱེ་བས་ཞེས་པའི་གཞུང་སྒྲ་ཇི་བཞིན་དུ་བཤད་ན་ཟེར་ན། སོ་སོའི་སྐྱེ་བོ་འཕགས་དབྱེ་བའི་གཞུང་དེ་དངོས་བསྟན་ལྟར་དུ་བཤད་ཤེས་པ་ཡིན་ན། ཨ་ནི་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གཉིས་ཀྱིས་རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ནི་འབད་མེད་དུ་འགྲུབ་པ་རེད་ཟེར་བ་རེད། འོན་ཀྱང་ཟེར། འོན་ཀྱང་། ཡིན་ན་ཡང་ཉན་རང་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱིས་རང་རྒྱུད་ཉེར་ལེན་གྱི་ཕུང་པོ་བདེན་མེད་དུ་རྟོགས་པ་ཡིན་ན་ཡང་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་ཐ་སྙད་མགོན་པོ་བྱམས་པས་མི་བྱེད་པ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་མངོན་རྟོགས་རྒྱན་གྱི་སྐབས་སུ་ཆོས་ཀྱི་བདག་འཛིན་ངོས་འཛིན་ཚུལ་དང་ཀླུ་སྒྲུབ་ཀྱི་གཞུང་གི་སྐབས་ཀྱི་ཆོས་ཀྱི་བདག་འཛིན་ངོས་འཛིན་ཚུལ་གཉིས་པོ་དེ་མི་འདྲ་བ་རེད་ཟེར་བ་རེད། ཀླུ་སྒྲུབ་ཀྱིས་བཤད་པའི་ཆོས་ཀྱི་བདག་འཛིན་དང་། བྱམས་པས་བཤད་པའི་ཆོས་ཀྱི་བདག་འཛིན་གཉིས་པོ་དེ་ངོས་བཟུང་སྟངས་འདྲ་གི་ཡོད་མ་རེད། ངོས་བཟུང་སྟངས་མ་འདྲ་བ་ཡིན་དུས་ཆོས་ཀྱི་བདག་མེད་དེ་ལ་འདྲ་གི་ཡོད་མ་རེད་ཟེར་བ་རེད། འོ་ན་ཇི་ལྟར་ངོས་བཟུང་། ད་འོ་ན་ཀླུ་སྒྲུབ་ཀྱི་ཆོས་ཀྱི་བདག་འཛིན་དེ་ག་འདྲ་ཅིག་རེད། བྱམས་པའི་ཆོས་ཀྱི་བདག་འཛིན་དེ་ག་འདྲ་རེད་ཟེར་དུས། ཨ་ནི་དེ་ནི་ད་ལྟ་དེ་ཀླུ་སྒྲུབ་ཀྱི་ཆོས་ཀྱི་བདག་འཛིན་དེ་བཤད་ཚར་བ་རེད། ད་བྱམས་པའི་ཆོས་ཀྱི་བདག་འཛིན་དེ་བཤད་ཀྱི་ཡོད་རེད། འོ་ན་བྱམས་པ་གིས་ཆོས་ཀྱི་བདག་འཛིན་ཇི་ལྟར་ངོས་བཟུང་བ་ཡིན་ཞེ་ན། དེ་ལ་བྱམས་པའི་ལུགས་ཀྱིས་བདེན་པར་བཟུང་མ་བཟུང་གང་ཡིན་ཡང་རུང་ཟེར་ན། བདེན་འཛིན་ཅན་གྱི་བློ་ཡིན་ནའི་རེད། དེ་ནས་བར་དུ་མཚན་འཛིན་བདེན་པར་བཟུང་མ་བཟུང་གང་ཡང་ཡིན་ཡང་རུང་ཟེར་ན། བདེན་འཛིན་གྱི་བློ་ཡིན་ནའི་རེད། མཚན་འཛིན་གྱི་བློ་ཡིན་ནའི་རེད། གང་ལྟར། འཁོར་གསུམ་དུ་རྣམ་པར་རྟོག་པའི་བློ་ཡོད། འཁོར་གསུམ་དུ་རྣམ་པར་རྟོག་པའི་བློ་ཡོད་ཟེར་དུས། འཁོར་གསུམ་དུ་འཛིན་པའི་རྣམ་རྟོག་གི་བློ་གིས་འཛིན་སྟངས་ཀྱི་གཟུང་བྱར་གྱུར་པའི་མཚན་མའི་སྤྲོས་པ་སྟེ། དངོས་ཡུལ་དེ་ཆོས་ཀྱི་བདག་ཟེར་གྱི་རེད་ཟེར་བ། དངོས་ཡུལ་ཟེར་དེ་རེད། དམིགས་ཡུལ་དེ་དངོས་ཡུལ་གཉིས་རེད་བ། འཁོར་གསུམ་དུ་རྣམ་པར་རྟོག་པའི་བློས་ཟེར་བར་དུ་གཅིག་རེད། འཛིན་སྟངས་ཀྱི་གཟུང་བྱར་གྱུར་པའི་མཚན་མའི་སྤྲོས་པ་ཟེར་ན། དངོས་ཡུལ་སྤྲོས་པ་དེ་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་དེ་འདྲ་རེད། དེ་ནས་ད་བྱས་ཙང་དེ་བདེན་པར་བཟུང་མ་བཟུང་གང་ཡིན་རུང་ཟེར་ན། བདེན་འཛིན་ཅན་གྱི་བློ་ཡིན་ནའི་རེད། མཚན་འཛིན་ཅན་གྱི་བློ་ཡིན་ནའི་རེད། གང་ལྟར་འཁོར་གསུམ་དུ་རྣམ་པར་རྟོག་པའི་བློའོ་ཟེར་ན། འདི་སྦྱིན་བྱ། འདི་སྦྱིན་པ་པོ། འདི་སྦྱིན་པའི་ཡུལ་ལྟ་བུ། འཁོར་གསུམ་དུ་འཛིན་པའི་རྣམ་པར་རྟོག་པའི་བློ་དེ་གིས། འཛིན་སྟངས་ཀྱི་གཟུང་བྱར་གྱུར་པའི་མཚན་མའི་སྤྲོས་པ་དེ་དངོས་ཡུལ། དེ་ནས་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་ལ་ཆོས་ཀྱི་བདག་ཟེར་གྱི་རེད་ཟེར་གྱི་རེད། དེ་ལྟ་བུའི་ཆོས་ཀྱི་བདག་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གི་རེད་ཟེར་བ་རེད། དེ་ནི་དེ་ལྟ་བུ་འཛིན་པའི་བློ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད་ཟེར་བ་རེད། ད་དཔེར་ན། དངོས་ཡུལ། ཁོ་དངོས་ཡུལ་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་འཛིན་པའི་རྣམ་རྟོག་གི་བློ་དེ་ལ་དེ་ནི་ཆོས་ཀྱི་བདག་འཛིན་ཟེར་གི་རེད་ཟེར་བ་རེད། ད་བྱས་ཙང་དེ་བདེ་བླག་ཏུ་འཁོར་གསུམ་དུ་རྣམ་པར་རྟོག་པའི་བློ་ལ་ཟེར་ན་འཁོར་གསུམ་རྣམ་པར་ད་འདི་སྦྱིན་བྱ་འདི་སྦྱིན་པ་པོ་འདི་སྦྱིན་པའི་ཡུལ་ལྟ་བུ་འཁོར་གསུམ་དུ་དེ་ནི་རྣམ་པར་རྟོག་འཁོར་གསུམ་དུ་འཛིན་པའི་རྣམ་པར་རྟོག་པའི་བློ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད་ཟེར་བ་རེད། ཨ་ནི། འཁོར་གསུམ་རྣམ་པར་མི་རྟོག་པའི་བློ་ལ་ཟེར་ན། འཁོར་གསུམ་པོ་དེ་སྟོང་ཉིད་དུ་རྟོགས་པའི་བློ་དེ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློར་བྱེད་པ་ནི་མགོན་པོ་བྱམས་པའི་བཞེད་པ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཆོས་ཀྱི་བདག་འཛིན་ངོས་བཟུང་བ། དཔེར་ན་བྱམས་པའི་ལུགས་ལ། ཀླུ་སྒྲུབ་ཀྱི་ལུགས་ལ་ཆོས་ཀྱི་བདག་འཛིན་དེ་ཁྱེར་ཤོག་ཟེར་ན་རང་རྒྱུད་ཀྱིས་བསྡུས་པའི་ཕུང་པོ་ལྔ་བདེན་པར་གྲུབ་པ་ལྟ་བུ་རེད། བྱམས་པའི་ལུགས་ལ་ཆོས་ཀྱི་བདག་ག་རེ་རེད་ཟེར་ན། དེ་ནི། འཁོར་གསུམ། ད་རྣམ་རྟོག་ལམ་ནས་བྲིས་རེད་ད། རྣམ་རྟོག་གི་དངོས་ཡུལ་དེ་ལ་ཆོས་ཀྱི་བདག་ཟེར་གི་རེད། རྣམ་རྟོག་དེ་ལ་བདེན་འཛིན་ཅན་ཡིན་ནའི་རེད་མིན་ནའི་རེད་གང་ལྟར་དེ་རེད། ད་རྣམ་རྟོག་གི་དངོས་ཡུལ་དེ་ལ་ཆོས་ཀྱི་བདག་ཟེར་གི་རེད། དེ་འཛིན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད། ཟེར་གི་རེད་ཟེར་བ་རེད། ད་རྣམ་རྟོག་གི་དངོས་ཡུལ་མེད་པར་རྣམ་རྟོག་གི་དངོས་ཡུལ་མེད་པ་ལ་ཆོས་ཀྱི་བདག་མེད་ཟེར་གི་རེད། རྣམ་རྟོག་གི་དངོས་ཡུལ་མེད་པར་རྟོགས་པའི་བློ་ལ་ཆོས་ཀྱི་བདག་མེད་རྟོགས་པའི་བློ་ཟེར་གི་རེད་ཟེར་བ་རེད། བྱས་ཙང་འདྲ་གི་མི་འདུག་ཟེར་བ་རེད། ད་ཡིན་དུས་ཤེས་སྒྲིབ་ཟེར་ན་ག་འདྲ་ཅིག་རེད་ཟེར་ན་རྒྱུད་བླ་མའི་ནང་དུ་དེ་རེད། ད་ཆོས་ཀྱི་བདག་འཛིན་ཟེར་རྒྱུད་བླ་མའི་ནང་ལ་འཁོར་གསུམ་རྣམ་པར་རྟོག་པ་འགག་དེ་ནི་ཤེས་བྱའི་སྒྲིབ་པར་འདོད་ཟེར་ན། འཁོར་གསུམ་རྣམ་པར་རྟོག་པ། འཁོར་གསུམ་དུ་འཛིན་པའི་རྣམ་པར་རྟོག་པའི་བློ་གང་ཡིན་པ་དེ། དེ་ནི་ཤེས་བྱའི་སྒྲིབ་པ་ཡིན་པར་འདོད་ཟེར། འདི་ཤེས་སྒྲིབ་ཡིན། ཆོས་ཀྱི་བདག་འཛིན་ཡིན་བྱས་པ་རེད། བྱས་ཙང་ཆོས་ཀྱི་བདག་འཛིན་དེ་རེ་རེ་བྱུང་བ་རེད་ཟེར། ད་ཀླུ་སྒྲུབ་ཀྱི་ལུགས་ཀྱི་ཆོས་ཀྱི་བདག་དང་བྱམས་པའི་ལུགས་ཀྱི་ཆོས་ཀྱི་བདག་གཉིས་པོ་དེ་ཁྱབ་ཆེ་ཆུང་ཡོད་རེད། དཔེར་ན་ཀླུ་སྒྲུབ་ཀྱིས་རང་རྒྱུད་ཉེར་ལེན་གྱིས་བསྡུས་པའི་ཕུང་པོ་ལྔ་བདེན་པར་གྲུབ་པ་ལ་ཆོས་ཀྱི་བདག་ཟེར་བ་རེད། ཨ་ནི་བྱམས་པའི་ལུགས་ལ། འཁོར་གསུམ་དུ་འཛིན་པའི་རྣམ་རྟོག་གི་བློ་ཡི་དངོས་ཡུལ་ཡོད་མེད་གཉིས་ཀ་གཉིས་མིན་ལྟ་བུ་ལ་ཨ་ནི་ཆོས་ཀྱི་བདག་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ་ཆོས་ཀྱི་བདག་གི་ངོས་བཟུང་སྟངས་མ་འགྲིག་པ་རེད། དེ་མ་འགྲིག་པ་མ་འདྲ་བ་རེད། དེ་མ་འདྲ་བ་བཞིན་དུ་ཨ་ནི་ཆོས་ཀྱི་བདག་འཛིན་གྱི་བློ་དེ་ལ་མ་འདྲེས་པའི་ཁྱད་པར་ཡོད་རེད་ཟེར་བ་རེད། ད་ནི་ཤེས་སྐབས་དང་པོའི་སྐབས་སུ་འདི་རེད་བ། སྐབས་དང་པོའི་རྫས་དང་བཏགས་པའི་རྟེན་ཅན་གྱི་འཛིན་སྤངས་རྣམ་པ་གཉིས་སུ་འདོད་ཟེར་བ་དང་། སྐབས་ལྔ་པར་ཡང་ཟེར། སྐབས་ལྔ་པའི་སྐབས་སུ་སོ་སོའི་སྐྱེ་བོ་འཕགས་ཡོད་པའི་སེམས་ཅན་རྫས་དང་བཏགས་ཡོད་པར་རྣམ་རྟོག་འཛིན་པ་དག་ཏུ་འདོད་ཅེས་གསུངས་པ་ལྟར་དུ། ཡུལ་ལ་བཏགས་པ་ཙམ་དུ་མངོན་པར་ཞེན་པའི་བློ་ཟེར་ན། བཏགས་འཛིན་རྟོག་པ་ཟེར་བ་རེད། ཡུལ་ལ་བཏགས་པ་ཙམ་དུ་མངོན་པར་ཞེན་པའི་བློ་སྟེ། བཏགས་འཛིན་རྟོག་པ་དེ་བྱང་སེམས་ལམ་གྱི་སྤང་བྱའི་གཙོ་བོར་གྱུར་པའི་ཤེས་སྒྲིབ་ཏུ་གསུངས་པ་རེད། ཤེས་སྒྲིབ་གསུངས་པ་རེད། དེ་འདྲ་དེ་ཆོས་ཀྱི་བདག་འཛིན་རེད་ཟེར་བ་རེད། ད་ནང་བཞིན་མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་སུ་གཟུགས་སོགས་ཕུང་པོ་སྟོང་ཉིད་དང་ཞེས་གསུངས་པ་ལྟར་དུ། གཟུགས་སོགས་ཕུང་པོའི་སྟོང་ཉིད་ལ། སྟོང་ཉིད་དེར་ཞེན་པའི་བློ་དེའང་ཆོས་ཀྱི་བདག་འཛིན་རེད་ཟེར་བ་རེད། གཟུགས་སོགས་ཕུང་པོའི་ཟེར་འབྲེལ་སྒྲ་ཆད་སོང་བ་རེད། གཟུགས་སོགས་ཕུང་པོའི་སྟོང་ཉིད་ལ་སྟོང་ཉིད་དེར་ཞེན་པའི་བློ་དེའང་ཆོས་ཀྱི་བདག་འཛིན་རེད་ཟེར་བ་རེད། ད་ནང་བཞིན་མངོན་རྟོགས་རྒྱན་སྐབས་གསུམ་པའི་གནས་སྐབས་སུ། དུས་གསུམ་གཏོགས་པའི་ཆོས་རྣམས་དང་ཞེས་གསུངས་པ་ལྟར་དུ། དུས་གསུམ་པོ་ལ་དེ་དང་དེར་ཞེན་པའི་བློ་ཟེར་ན། འདས་པ་རེད་འདུག་བསམ་པ་ལྟ་བུ། མ་འོངས་པ་རེད་འདུག་བསམ། ད་ལྟ་བ་རེད་འདུག་བསམ་པ་ལྟ་བུ། དུས་གསུམ་པོ་ལ་དེ་དང་དེར་ཞེན་པའི་བློ་དེའང་ཆོས་ཀྱི་བདག་འཛིན་ཡིན་ཅེས་པ་རེད། ད་དེ་ནི། དེ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་སུ་སྦྱིན་སོགས་བྱང་ཆུབ་ཆོས་རྣམས་ལ། སྤྱོད་པའི་འདུ་ཤེས་མི་མཐུན་ཕྱོགས་ཞེས་གསུངས་པ་ལྟར་དུ། སྦྱིན་སོགས་ལ་སྦྱིན་སོགས་སུ་ཞེན་པ་ཟེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་འདི་ཉམས་སུ་བླང་ཡག་གི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡིན་བསམ་པ་ལྟ་བུ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་འདི་ཉམས་སུ་བླང་བྱའི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་བསམ་པ་ལྟ་བུའི་དེ་ནི་རྣམ་རྟོག་གི་བློ་དེ་ལ་ཡང་ཆོས་ཀྱི་བདག་འཛིན་ཟེར་གྱི་རེད་ཟེར་བ་རེད། ད་ག་ནང་བཞིན་བྱང་ཆུབ་ཀྱི་ཕྱོགས་ལ་ཉམས་སུ་ལེན་པའི་བྱང་ཆུབ་ཀྱི་ཕྱོགས་བྱང་ཆུབ་ཕྱོགས་མཐུན་ལ་ཉམས་ལེན་དུ་ཞེན་པའི་བློ་ཟེར་ན། བྱང་ཆུབ་ཀྱི་ཆོས་37ལ་འདི་ཐེག་པ་ཆེན་པོའི་ཉམས་ལེན་ཡིན་བསམ་པ་ལྟ་བུའི་ཞེན་བློ་དེའང་ཆོས་ཀྱི་བདག་འཛིན་ཡིན་གསུངས་པ་རེད། ད་ག་ནང་བཞིན་མངོན་རྟོགས་རྒྱན་སྐབས་གསུམ་པའི་སྐབས་སུ། རྒྱལ་ལ་སོགས་ལ་ཆགས་པ་དྲག་ཞེས་པའི་སྐབས་སུ། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་མངོན་པར་ཞེན་པའི་བློ་ཟེར་ན། སངས་རྒྱས་ཟེར་མཁན་དེ་སྐྱབས་གནས་མཐར་ཐུག་ཡིན་སྙམ་དུ་རྣམ་རྟོག་གིས་ཞེན་བཞག་པ་ཡིན་ན། དེའང་ཆོས་ཀྱི་བདག་འཛིན་ཡིན་ཞེས་གསུངས་པ་རེད། བྱས་ཙང་དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་མངོན་པར་ཞེན་པའི་བློ་རྣམས་ཆོས་ཀྱི་བདག་འཛིན་དུ་བྱས་ནས། ཨ་ནི་བྱང་སེམས་ལམ་གྱི་ཐུན་མོང་མ་ཡིན་སྤང་བྱར་མངོན་རྟོགས་རྒྱན་ལས་བཤད་པ་རེད་ཟེར་བ་རེད། ད་དེ་ཡིན་དུས་ཆོས་ཀྱི་བདག་འཛིན་དེ་དེ་ནི་འདྲ་གི་ཡོད་མ་རེད། ད་དཔེར་ན་ཆོས་ཀྱི་བདག་འཛིན་ཟེར་ན་རྣམ་རྟོག་གི། ཆོས་ཀྱི་བདག་ཟེར་ན་རྣམ་རྟོག་གི་དངོས་ཡུལ་ལ་ཟེར་གི་ཡོད་རེད། དེ་ནས་རྣམ་རྟོག་གི་དངོས་ཡུལ་དེ་ལ་ཞེན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་ཡོད་རེད། ད་སྙིང་དོན་འདི་རེད། མགོན་པོ་བྱམས་པས་ཀྱིས་གསུངས་ན། རྣམ་རྟོག་དེ་བདེན་འཛིན་ཅན་གྱི་རྣམ་རྟོག་ཡིན་ནའི་རེད། བདེན་འཛིན་མེད་པའི་རྣམ་རྟོག་ཡིན་ནའི་རེད། གང་ལྟར་རྣམ་རྟོག་གི་དངོས་ཡུལ་དེ་ལ་ཆོས་ཀྱི་བདག་ཟེར་བ་རེད། དེ་འཛིན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད། དཔེར་ན། རྣམ་རྟོག་གི་དངོས་ཡུལ་སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་ཆོས་ཀྱི་བདག་རེད། ཤཱཀྱ་ཐུབ་པ་ལྟ་བུ་དེ་ང་རང་གི་སྐྱབས་གནས་ཡིན་བསམ་པ་ལྟ་བུའི་ཞེན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད་ཟེར་བ་རེད། བྱམས་པའི་ལུགས་ལ། ཨ་ནི་ཀླུ་སྒྲུབ་ལུགས་ལ་རང་རྒྱུད་ཉེར་ལེན་གྱིས་བསྡུས་པའི་ཕུང་པོ་ལྔ་བདེན་པར་གྲུབ་པ་དེ་ལ་ཆོས་ཀྱི་བདག་དེ་ནི་རང་རྒྱུད་ཉེར་ལེན་གྱི་ཕུང་པོ་ལྔ་བདེན་པར་གྲུབ་པ་དེ། དེ་ནི་བདེན་པར་གྲུབ་པ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་ཆོས་ཀྱི་བདག་འཛིན་ཟེར་གི་རེད་ཟེར་བ་རེད། བྱས་ཙང་ཁོ་གཉིས་ཀྱི་ཆོས་ཀྱི་བདག་འཛིན་མི་འདྲ། ཆོས་ཀྱི་བདག་མི་འདྲ། ཆོས་ཀྱི་བདག་མེད་མ་འདྲ་བ་ཡིན་དུས། དེ་ནི་མ་འདྲ་བ་ཡིན་དུས་དེ་ནི་མ་འདྲ་བའི་ཁྱད་པར་དེ་འདྲ་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་གང་ལ། ད་མདོར་ན་སྙིང་དོན་འདྲ་པོ་དེ་ཀླུ་སྒྲུབ་ཀྱིས་མ་རྟོགས། ཀླུ་སྒྲུབ་ཀྱིས་རྟོགས་གསུང་རྒྱུ་དེ་བྱམས་པའི་ལུགས་ལ་ཡང་རྟོགས་པ་རེད། བྱམས་པས་མ་རྟོགས་ཟེར་རྒྱུ་དེ་ཀླུ་སྒྲུབ་ལུགས་ལ་ཡང་མ་རྟོགས་པ་ཅིག་ཆགས་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཆོས་ཀྱི་བདག་འཛིན་ལ་ངོས་མི་འདྲ་བའི་ཁྱད་པར་ཡོད་ཟེར་གྱི་རེད། ལགས་སོ། ཕུང་ཁམས་ཚོགས་པ་ལ།